Voice of America ཨ་རིའི་རྒྱང་སྲིང་ཁང་གིས་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། རེས་གཟའ་པ་སངས་འཆར་ཅན་བོད་ཀྱི་དགོང་དྲོའི་ཕྱག་ཚོད་10པ་དང་རྒྱ་གར་ལ་དགོང་དྲོའི་ཕྱག་ཚོད་7དང་ཕྱེད་ཀ་ལ། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་རྒྱང་སྲིང་ཞུས་པའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་སྔོན་འགྲོར། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་ཅིག་འགོ་འཛུགས་ཞུ་གི་ཡིན། ད་རིང་སྙན་སྒྲོན་ཞུ་རྒྱུའི་ནང་ལ། རྒྱ་ནག་གི་ཤར་ངོས་ན་ཀོ་རི་ཡའི་ཕྱེད་གླིང་དུ་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་སྲིད་འཛིན་གྱིས་ངོ་ཐུག་བྱ་རྒྱུའི་ཚེས་གྲངས་གསལ་བསྒྲགས་བྱུང་བ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་གནང་རྒྱུའི་ལས་འགུལ་གྱི་གསར་འགོད་ཚོགས་འདུ་གནང་སྟེ། དེབ་དང་གླུ་དབྱངས་དབུ་འབྱེད་གནང་བ། ཨ་རི་དང་འཛམ་གླིང་གི་རྒྱལ་ཁབ་20ལྷག་གིས་རང་རང་གི་རྒྱལ་ཁབ་ཀྱི་ས་ཐོག་ནས་ཨུ་རུ་སུའི་ཕྱི་འབྲེལ་ལས་བྱེད་ཕྱིར་འབུད་བཏང་པ་དེ་ལ་ཨུ་རུ་སུས་ལན་པ་སློག་བཞིན་པ་སོགས། གཟའ་འཁོར་འདིའི་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཤིག་འགོ་འཛུགས་ཞུ་གི་ཡིན། 1950ནང་དུ་བོད་ས་རྒྱ་ནག་གིས་བཙན་འཛུལ་བྱེད་འགོ་ཚུགས་ཟིན་པའི་དུས་ལ། རྒྱ་ནག་གི་ཤར་ངོས་ན་ཀོ་རི་ཡ་རུ་ཉི་ཧོང་གི་བཙན་བཟུང་མཇུག་བསྒྲིལ་ནས་ཀོ་རི་ཡ་རྒྱལ་ཁབ་གཉིས་སུ་ཁ་བྲལ་བ་དང་། རིང་མིན་ཕྱོགས་དེ་གཉིས་ཀྱིས་ཕན་ཚུན་ལ་དམག་བརྒྱབ་པའི་དུས་ནས། ལྷོ་བྱང་གཉིས་ཀྱི་ཆབ་སྲིད་ཀྱི་འགོ་ཁྲིད་ཀྱི་ངོ་ཐུག་ཐེངས་གཉིས་རང་མ་གཏོགས་བྱུང་མེད་པའི་གནས་སྟངས་ནང་། ད་ལྟའི་ལས་ཐོག་འགོ་ཁྲིད་གཉིས་ཀྱི་ངོ་ཐུག་གི་ཚོགས་འདུ་གཏན་འཁེལ་བའི་གསལ་བསྒྲགས་བྱུང་བའི་སྐོར་གསན་རོགས་གནང་། རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཀོ་རི་ཡ་ཕྱེད་གླིང་གི་ནང་ཕྱི་འབྲེལ་གྱི་ལས་དོན་འཁྲུག་ཆ་ཅན་ཞིག་ཏུ་འགྱུར་བཞིན་པའི་སྐབས་འདིར། ཁ་སང་རེས་གཟའ་ཕུར་བུ་ཉིན་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་མཐོ་རིམ་སྐུ་ཚབ་ཚོགས་པའི་དབར་མཇལ་འཕྲད་ཀྱིས། སྐུ་ཚབ་རྣམ་པས་རིང་མིན་སྤྱི་ཟླ་4པའི་ཚེས་27གྱི་ཉིན། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇིན་ཨིན་དང་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་རྣམ་གཉིས་ཕྱོགས་གཉིས་ཀྱི་དམག་དཔུང་མེད་པའི་ས་མཚམས་ས་ཁུལ་ཕ་ནན་ཅང་དུ་ཡོད་པའི་ཞི་བདེ་ཁང་དུ་མཇལ་འཕྲད་གྲོས་མོལ་ཁང་གནང་རྒྱུའི་ཚེས་ཆ་གཏན་འཁེལ་བྱས་འདུག། དེ་ཡང་བྱང་ཀོ་རི་ཡའི་སྐུ་ཚབ་ཚོགས་པའི་ཚོགས་གཙོ་དང་། ཞི་བདེའི་ཐོག་ཀོ་རི་ཡ་ཆིག་སྒྲིལ་ལས་དོན་ཁང་གི་གཙོ་འཛིན་རིན་སོན་ཁོན་གྱིས། 회담에서 쌍방은 북남 순회 상봉을 위한 문제들을 협의하고 다음과 같이 གྲོས་མོལ་གྱི་སྐབས་ང་ཚོས་རྒྱལ་ཁབ་གཉིས་ཀྱི་ཆེས་མཐོའི་དབུ་ཁྲིད་སྤྱི་ཟླ་4པའི་ཚེས་27གྱི་ཉིན་ཕྱོགས་གཉིས་ཀྱི་ས་མཚམས་ཕ་ནན་ཅོན་དུ་ཡོད་པའི་ཞི་བདེ་ཁང་དུ་མཇལ་འཕྲད་གྲོས་མོལ་ཁག་གནང་རྒྱུ་སོགས་ཀྱི་གནད་དོན་ཁག་གི་ཐོག་སྐད་ཆ་ཤོད་རེས་བྱས་ཡོད་རེད། ཡང་ལྷོ་ཀོ་རི་ཡའི་སྐུ་ཚབ་ཚོགས་པའི་ཚོགས་གཙོ་དང་། ཀོ་རི་ཡ་ཆིག་སྒྲིལ་ལས་དོན་ཁང་གི་བློན་ཆེན་ཁྲའོ་ཡུང་ཁོན་གྱིས། 남과 북은 2018년 남북 정상회담을 위해 우선 의전, 경호. ང་ཚོ་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་ལས་དོན་རིམ་པའི་གྲོས་མོལ་ཞིག་རིང་མིན་སྤྱི་ཟླ་4པའི་ཚེས་4ཉིན་བྱས་ནས། སྲིད་འཛིན་རྣམ་གཉིས་ཀྱི་མཇལ་འཕྲད་སྐབས་ཕ་ནན་ཅོམ་ས་ཁུལ་གྱི་བདེ་འཇགས་ཀྱི་ལས་དོན་བྱེད་ཕྱོགས་དང་། དེ་བཞིན་གསར་འགྱུར་འགོད་ཕྱོགས་ཁག་གི་ཐོག་གྲོས་མོལ་བྱ་རྒྱུ་རེད་ཅེས་བརྗོད་ཡོད་འདུག། 1950ཐམ་པ་ནས་53བར་གྱི་ཀོ་རི་ཡ་ཕྱེད་གླིང་གི་དམག་འཁྲུག་མཇུག་སྒྲིལ་བྱས་པ་ནས་བཟུང་། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དབུ་ཁྲིད་ཀྱི་དབར་ཐད་ཀའི་མཇལ་འཕྲད་གྲོས་མོལ་ཐེངས་གཉིས་རང་ལས་བྱེད་མ་ཐུབ་པར། གནས་སྟངས་ཁག་ནི་སྔར་བཞིན་དམག་འཁྲུག་གི་གནས་སྟངས་ལྟར་ཕན་ཚུན་འགྲོ་འོང་མེད་པ་དང་། ཡིག་འབྲེལ་མེད་པ། ཛ་དྲག་གི་གནས་སྟངས་ཤིག་ཏུ་གནས་བཞིན་ཡོད་པ་རེད། ཀོ་རི་ཡ་ཕྱེད་གླིང་དེ་བཞིན་1945ལོར་ཁ་གྱེས་སུ་གྱུར་ནས། སྐབས་དེར་ལྷོ་ཀོ་རི་ཡར་ཨ་མི་རི་ཀའི་རྒྱབ་སྐྱོར་གཙོ་བོར་བྱས་ཡོད་པ་དང་། བྱང་ཀོ་རི་ཡར་དེ་སྔའི་ཨུ་རུ་སུ་སྤྱི་མཐུན་གྱི་རྒྱབ་སྐྱོར་གཙོ་བོར་བྱས་ནས། ལྷོ་བྱང་གཉིས་ད་དུང་ཡང་ཁ་གྱེས་སུ་གནས་བཞིན་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་གནང་རྒྱུའི་ལས་འགུལ་གྱི་གསར་འགོད་ཚོགས་འདུ་གནང་སྟེ། དེབ་དང་གླུ་དབྱངས་དབུ་འབྱེད་གནང་བ་སོགས་ཀྱི་སྐོར་རྒྱ་གར་རྡ་རམ་ས་ལ་ནས་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོའི་སྔ་སྣུར་དུ་དུས་དྲན་དང་འབྲེལ་བའི་བརྙན་ཐུང་དང་དཔེ་དེབ་དབུ་འབྱེད་གནང་སོང་། རིང་མིན་སྤྱི་ཟླ་3པའི་ཚེས་31ཉིན་བོད་མིའི་སྒྲིག་འཛུགས་ནས་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་རྒྱས་པ་དེ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གནང་གཏན་འཁེལ་ཡོད་པ་ལྟར། དེ་རིང་བཀའ་ཤག་ཚོགས་ཁང་དུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུས་པའི་ཐུགས་རྗེ་ཆེ་ཞུའི་ཆེས་མཐོའི་ཚོགས་ཆུང་གི་ཚོགས་མི་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་དང་། འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་བཅས་དབུ་བཞུགས་ཀྱིས་གསར་འགོད་ལྷན་ཚོགས་ཤིག་བསྐྱངས་སྐབས། ད་ལོ་60ཟེར་དུས་སྒང་ལ་ཨ་ནི་མི་ཚེ་གཅིག་ནང་ལ་ཡིན་པ་ཡིན་ན་ཡང་ཧ་ལས་པའི་ལོ་རིང་པོ་རེད། ཨ་ནི་གལ་ཆེན་པོ་ཞེ་དྲག་རེད། རྒྱལ་ཁབ་གཅིག་གི་མི་མང་གཅིག་གིས་བོད་རྩ་དོན་དོན་དག་ལ་འདི་ག་ཡུན་རིང་པོ་ཨ་ནི་རྒྱབ་སྐྱོར་གནང་བ་དེ་ལ་ཨ་ནི་ང་ཚོ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་དང་གནང་ཡ་འདི་འགྲེམས་སྤེལ་གནང་ཡ་འདི་ ཉུང་དྲགས་པའི་རྐྱེན་ཡོད་རེད་བསམ་གྱི་འདུག་འདི་སོང་ཙང་ཨ་ནི་ང་ཚོ་ལོ་60་ཟེར་མཁན་དེ་གལ་ཆེན་པོ་ཡིན་ཙང་ད་ལན་གནང་གི་ཡོད་རེད། གཞི་རྩའི་ཐུགས་རྗེ་ཆེ་ཞུའི་མཛད་སྒོ་དེ་བཞིན་རྒྱ་གར་རྒྱལ་ས་ལྡི་ལིར་བསྐྱང་རྒྱུའི་ཐུགས་གཏན་ཡོངས་རྫོགས་འཁེལ་བའི་རྗེས། རྒྱ་གར་ཕྱི་སྲིད་དྲུང་ཆེ་མཆོག་གིས་རྒྱ་གར་གཞུང་གི་དཔོན་རིགས་ཚོས་མཛད་སྒོ་དེར་མཉམ་ཞུགས་གནང་རྒྱུ་མེད་པའི་བཀོད་ཁྱབ་ཞིག་གནང་སྟེ། གནས་སྤོ་བྱ་དགོས་བྱུང་ཡོད་པ་ལྟར། ས་ཁུལ་གང་སར་ཡོད་པའི་བོད་མི་ཚོར་རྒྱ་གར་གཞུང་གིས་བོད་མིའི་ཐད་བཞེངས་ཕྱོགས་ལ་འགྱུར་བ་མེད་ན་སྙམ་པའི་ཐུགས་ཚོར་བྱུང་ཡོད་པ་མང་པོ་ཡོད་སྟབས། སྲིད་སྐྱོང་མཆོག་ནས། འདི་གནས་ཚུལ་ཆགས་པ་ཐག་ང་ཨ་ནི་རྒྱལ་ས་ལྡི་ལི་ལ་བཅར་བ་ཡིན། ཨ་ནི་ཕ་གིའི་འབྲེལ་ཡོད་མི་སྣ་མཇལ་དགོས་ཚང་མ་མཇལ། བཀའ་བསྡུར་ལྷུག་པོ་བྱུང་སོང་། ཨ་ནི་ནང་དོན་ངས་ཕྲ་ལ་ཕྲན་བུ་ཤེས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ནི་རྒྱ་གར་གྱི་བོད་དོན་སྒང་ལ་རེད། གོང་ས་མཆོག་སྒང་གཟིགས་ཕྱོགས་རེད། འདི་སྒང་ལ་རྨང་གཞིའི་ཐོག་ནས་འགྱུར་བ་རྩ་བ་ནས་མི་འདུག་རང་འཇགས་གནས་ཡ་རེད་ཤག་འདི་སོང་ཙང་རྒྱ་གར་ལ་ཡོད་པའི་བོད་མི་ཚོ་ཡིན་ནའི་རེད། ད་འཛམ་གླིང་ཡོངས་ནང་ལ་བོད་ནང་ཡོད་བོད་མི་ཚོ་སུ་ཡིན་པ་ཡིན་ནའི་ཡང་རྒྱ་གར་གཞུང་ནས་ཨ་ནི་བོད་དོན་སྒང་ལ་སྲིད་བྱུས་འགྱུར་བ་འགྲོ་ཡ་དེ་འདྲ་རྩ་བ་ནས་མ་རེད་ཤག་མི་འདུག་ཞེས་དེ་ངས་ཐག་ཆོད་པོའི་ངོས་ནས་ཞུ་ཐུབ་ཀྱི་ཡོད། ཤེས་རྟོགས་བྱུང་བར་གཞིགས་ན། སྤྱི་ཟླ་4་པའི་ནང་རྒྱ་གར་གྱི་བདེ་སྲུང་བློན་ཆེན་ནིར་མ་ལ་སི་ཐ་ར་མན་མཆོག་དང་། སྤྱི་ཟླ་6་པའི་ནང་རྒྱ་གར་གྱི་སྲིད་བློན་ན་རེན་དར་མོ་དི་མཆོག་རྒྱ་ནག་ལ་ཕེབས་གཏན་འཁེལ་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་རི་གཙོས་པའི་འཛམ་གླིང་གི་རྒྱལ་ཁབ་20་ལྷག་གིས་རང་རང་གི་རྒྱལ་ཁབ་ཀྱི་ས་ཐོག་ནས་ཨུ་རུ་སུའི་ཕྱི་འབྲེལ་ལས་བྱེད་ཕྱིར་འབུད་བཏང་པ་དེ་ལ་ཨུ་རུ་སུས་གཟའ་འཁོར་འདིར་ལན་པ་སློག་བཞིན་པའི་སྐོར་གསན་རོགས་གནང་། འདི་ཟླའི་ཟླ་སྟོད་ལ་ཨུ་རུ་སུས་དབྱིན་ཇིའི་ས་ཐོག་ལ་མི་ལ་དུག་བཏང་པའི་གནས་ཚུལ་དེའི་རྗེས་སུ་རྒྱལ་སྤྱིའི་སྲིད་དོན་དང་ཕྱི་སྲིད་ཀྱི་ནང་དུ་འཁོན་ལན་འཇལ་བའི་གནས་ཚུལ་རིམ་པ་ཞིག་བྱུང་བཞིན་འདུག་དབྱིན་ཇིའི་ས་ཐོག་ལ་ཨུ་རུ་སུས་དུག་བཏང་ཡུལ་ནི་དེ་སྔ་ཨུ་རུ་སུ་དང་དབྱིན་ཇི་གཉིས་ཀ་ཡི་སོ་པ་དུས་གཅིག་ལ་བྱེད་མཁན་ལ་འགྲེལ་བརྗོད་བྱུང་བ། སོ་པ་ཟུར་པ་སེར་ཀིར་སི་ཀྲི་པལ་དང་དེའི་བུ་མོར་བཏང་ཡོད་པ་དབྱིན་ཇིས་ཉེས་ཁག་བཙུགས་ཡོད་པ་རེད། འོན་ཏེ་དེ་ལྟར་བྱས་པ་ཨུ་རུ་སུས་ངོས་མ་ལེན་པ་དང་། དབྱིན་ཇིས་ཁོང་ཁྲོ་རྒྱ་ཆེ་དང་བཅས་ཨུ་རུ་སུའི་ཕྱི་འབྲེལ་ལས་བྱེད་བཅུ་ཕྲག་ཕྱིར་འབུད་བཏང་ཞིང་མཐུན་ཕྱོགས་རྒྱལ་ཁབ་ཚོས་རྒྱབ་སྐྱོར་བརྒྱུད་སྐུལ་བྱས་པའི་རྗེས་ལ་ཨུ་རུ་སུའི་ཕྱི་འབྲེལ་ལས་བྱེད་ཀྱིས་སོ་ཉུལ་བྱས་པའི་ཉེས་ཁག་དང་བཅས། ཨ་རི་གཙོས་པའི་བྱང་ཟུར་ཨེཊ་ལན་ཊིག་ཕྱི་ཆིངས་དམག་དོན་སྒྲིག་འཛུགས་དང་རྒྱལ་ཁབ་ཉུང་མཐར་20་ལྷག་གིས། རང་རང་གི་རྒྱལ་ཁབ་དང་སྒྲིག་འཛུགས་ཀྱི་ས་ཐོག་ནས་ཨུ་རུ་སུའི་ཕྱི་འབྲེལ་ལས་བྱེད་ཁྱོན་150་ལྷག་ཕྱིར་འབུད་བྱས་པ་དང་། ཡང་ན་ངོས་སྦྱོར་མ་བྱས་པ་སོགས་གཟའ་འཁོར་འདིར་བྱུང་བ་དང་། ཨུ་རུ་སུའི་ཕྱི་སྲིད་བློན་ཆེན་སེར་ཀེ་ལེབ་རོབ་ཀྱིས་དེ་ཚོ་ཚང་མ་ཨ་མི་རི་ཀའི་གནོན་ཤུགས་ལ་བརྟེན་ནས་བྱུང་གི་ཡོད་པ་དང་འཁོན་ལན་སློག་རྒྱུ་བརྗོད་དེ། ཁ་ས་ཨུ་རུ་སུའི་ས་ཐོག་ལ་ཡོད་པའི་ཨ་རིའི་ཕྱི་འབྲེལ་ལས་བྱེད་58་དང་གྲོང་ཁྱེར་ཡ་ཀ་ཊ་རིན་བྷག་རུ་ཡོད་པའི་ཨ་རིའི་གཞུང་ཚབ་ཀྱི་ལས་བྱེད་གཉིས་བཅས་ཕྱི་ཟླ་4་པའི་ཕྱི་ཚེས་5་གོང་ཚུད་ཨུ་རུ་སུ་ནས་ཐོན་དགོས་པའི་འཁོན་ལན་སློག་སོང་། ད་དུང་ཨུ་རུ་སུའི་གྲོང་ཁྱེར་སེན་ཕི་ཏེར་སི་བྷག་རུ་ཡོད་པའི་ཨ་རིའི་གཞུང་ཚབ་ལས་ཁུངས་ཀྱང་སྒོ་བརྒྱབ་དགོས་པ་བཟོ་རྩིས་འདུག་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་རྡུལ་ཕྲན་མཚོན་ཆ་ལྡན་པ་ཨ་རི་དང་ཨུ་རུ་སུའི་ཕན་ཚུན་གྱི་འབྲེལ་ལམ་ཉམས་པ་དེ་ལ་ཐུགས་འཚབ་བཏོན་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཐོ་ནི་ཡོ་གུ་ཏཱ་རེས་ཀྱིས་ཨ་རི་དང་ཨུ་རུ་སུ་ལ་མི་མཐུན་པ་རྣམས་གྲོས་བསྡུར་བྱས་ནས་སེལ་བར་སྐུལ་མ་གནང་སོང་། དབུས་བོད་ཀྱི་སྨན་རྩིས་ཁང་དབུ་བརྙེས་པའི་དུས་ཆེན་གཟའ་འཁོར་འདིར་རྒྱ་གར་རང་དབང་ལུང་པར་མཛད་སྒོ་དང་བཅས་སྲུང་བརྩི་གནང་ཞིང་། ཇི་ལྟར་གོང་ས་མཆོག་ནས་བཀའ་སློབ་ཕེབས་ཡོད་པ་བཞིན་དུ་སྨན་རྩིས་ཁང་ནས་གལ་ཆེའི་ནད་རིགས་ཀྱི་སྔོན་འགོག་དང་། རྒྱ་སྐད་ཀྱི་སྡེ་ཚན་སྤེལ་གནང་པ་དང་སྦེང་ལོར་དུ་མཐོ་སློབ་གསར་རྒྱག་གནང་བཞིན་པ་སོགས་ཀྱི་ལས་བསྡོམས་སུ་ཡོད་པ་ཞིག་གསན་རོགས་གནང་། ཐོག་མར་བོད་ཀྱི་གཡུ་ཐོག་ཡོན་ཏན་མགོན་པོ་མཆོག་ལ་སྨོན་ལམ་གསོལ་འདེབས་དང་བཅས་སྔར་ལྷ་སར་སྨན་རྩིས་ཁང་དབུ་བརྙེས་ནས་ད་ལོ་ལོ་ངོ་102་དང་། བཙན་བྱོལ་རྒྱ་གར་རྡ་རམ་ས་ལར་སྨན་རྩིས་ཁང་དབུ་བརྙེས་ནས་ལོ་ངོ་57་སོང་བའི་དུས་དྲན་མཛད་སྒོ་ད་ལོ་3་པའི་ཕྱི་ཚེས་28་ཀྱི་ཉིན་གནང་འདུག་དེ་ཡང་རྒྱ་གར་རྡ་རམ་ས་ལར་སྨན་རྩིས་ཁང་གི་མཐོ་སློབ་ཚོགས་ཁང་དུ་སྐུ་མགྲོན་གྱི་གཙོ་བོར་དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས་གཙོས། བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་དང་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་སོགས་སྐུ་མགྲོན་རྒྱ་ཆེ་ཕེབས་པའི་ཐོག་སྨན་རྩིས་ཁང་གི་སྤྱི་ཁྱབ་འགན་འཛིན་ཕུར་བཀྲ་ཤིས་ཚེ་རིང་མཆོག་གིས་འཚམས་འདྲི་དང་བཅས་མཛད་སྒོའི་གསུང་བཤད་ཀྱི་ནང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་བླ་ན་མེད་པའི་ཐུགས་རྗེ་ལམ་སྟོན་འོག་སྨན་རྩིས་ཁང་ནས་བོད་ཀྱི་སྨན་རྩིས་རིག་པའི་བསྟན་པ་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོའི་སླད་ལས་འཆར་བསྒྲུབས་དང་སྒྲུབ་བཞིན་པ་ལས་བསྡོམས་སྙན་སྒྲོན་གནང་འདུག་སྨན་རྩིས་ཁང་དབུ་བརྙེས་ནས་ལོ་100་འཁོར་བའི་དུས་དྲན་མཛད་སྒོའི་སྟེང་གོང་ས་མཆོག་གིས་བོད་པའི་གཞིས་ཆགས་ཁག་ཏུ་ནད་རིགས་སྔོན་འགོག་གི་ལས་དོན་ལ་འཐུས་ཤོར་གཟིགས་པ་སོགས་བཀའ་སློབ་ཕེབས་མ་ཐག་སྨན་རྩིས་ཁང་ནས་གང་སར་ནད་རིགས་སྔོན་འགོག་གི་ལས་འགུལ་རྒྱ་ཆེ་བརྩམས་གནང་ཡོད་པ་དང་། ཡང་གོང་ས་མཆོག་གི་ལམ་སྟོན་ཕེབས་པ་བཞིན་དུ་བོད་ཀྱི་གསོ་བ་རིག་པའི་རྒྱ་སྐད་ཀྱི་ཚན་པ་བཙུགས་ནས་གོང་འཕེལ་གཏོང་མུས་ཡིན་པ་དང་། ད་དུང་རྒྱ་གར་སྦེང་ལོར་དུ་བོད་ཀྱི་སྨན་རྩིས་ཁང་གི་མཐོ་སློབ་ཁང་ཞིག་གསར་རྒྱག་གནང་བཞིན་པ་དེ་གྲུབ་མཚམས། རྡ་རམ་ས་ལའི་སྨན་རྩིས་ཁང་གི་མཐོ་སློབ་ཏུ་བོད་དང་གནའ་སྔ་མོ་ནས་རིག་གཞུང་གི་འབྲེལ་ལམ་དམ་ཟབ་ཡོད་པའི་ཁུ་ནུ་ལ་དྭགས་སོགས་པའི་ཧི་མ་ལ་ཡའི་རི་རྒྱུད་དང་། བལ་ཡུལ། འབྲུག། རུ་སུ། སོག་ཡུལ། ཁལ་མུག། ཏུ་པ། བུ་རི་ཡད་སོགས་པའི་ཡུལ་གྲུའི་གཞོན་སྐྱེས་ལ་བོད་ཡིག་དང་བོད་ཀྱི་གསོ་བ་རིག་པའི་བཤད་ཁྲིད་གནང་ས་བཟོ་རྩིས་དང་། དེ་ལྟར་བརྒྱུད་དེ་བོད་ཀྱི་གསོ་བ་རིག་པའི་ཞབས་འདེགས་གང་སར་སྤེལ་དོན་གྱི་འཆར་སྒོ་གསུངས་འདུག། དེ་ཚོ་2020འི་ཕྱི་ཟླ་3པའི་ཙམ་ལ་གནང་རྒྱུའི་ཚོད་དཔག་འདུག། རྒྱལ་དབང་སྐུ་ཕྲེང་14པ་ཆེན་པོས་ཕྱག་འགྲོའི་མ་དངུལ་རྒྱ་ཆེ་གསོལ་རས་གནང་བ་དང་སྦྲགས། ཐུགས་སྨོན་མཚམས་སྦྱོར་ཡང་དག་པའི་གསར་འཛུགས་གནང་བར་བརྟེན། དེ་རིང་གི་དུས་བཟང་འདི་གོ་སྐབས་སུ་བཟུང་ནས། རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ལ་དགའ་དད་སྤྲོ་གསུམ་གྱི་ངང་ནས་ཐུགས་རྗེ་བཀའ་དྲིན་བླ་མེད་ཆེ་ཞེས་ཞུ་བ་དང་། དེ་བཞིན་གྱི་གནའ་དེང་གི་གསོ་དཔྱད་རིག་གནས་ཟུང་འབྲེལ་གྱི་ངང་མི་མང་གི་འཕྲོད་བསྟེན་ཐད་མདུན་སྐྱོད་གནང་རྒྱུ་སོགས་པའི་དེ་སྔ་ནས་སྨན་རྩིས་ཁང་གི་ལས་གྲྭ་གཞན་རིམ་པ་རྣམས་གོང་འཕེལ་གནང་རྒྱུའི་ངོ་སྤྲོད་འདུག། བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས་འཚམས་འདྲི་དང་བཅས་དོན་གནད་འདྲ་མིན་སྐོར་གཏམ་བཤད་གནང་བ་དང་། ང་ཚོའི་སྨན་རྩིས་ཁང་གིས་ད་ཕྱག་བཏབ་ནས་བཟུང་སྟེ་བཙན་བྱོལ་ནང་ལོགས་ལ་ད་ལྟའི་བར་དུ་ད་སྨན་པ་དཀའ་བཅུ་པ་ཡིན་པ་ཡིན་ན་རེད། སྨན་རམས་པ་ཡིན་པ་ཡིན་ན་རེད། མང་དག་ཅིག་མང་དག་ཅིག་ད་འདི་ནི་ང་ཚོ་འདུག་སེ་ཐོན་བསྡད་པ་ཆགས་བསྡད་པ་རེད། དེ་འདི་ནི་མར་ཐོན་བྱས་ནས་ལྷ་རབས་ཀྱི་ངོ་བོ་གི་ཐོག་ནས་ང་རང་ཚོ་བཙན་བྱོལ་སྤྱི་ཚོགས་རང་ནང་ལ་ང་ཚོའི་བོད་མིའི་གི་སྤྱི་ཚོགས་ནང་ལོགས་ལ་ཞབས་འདེགས་མི་དམན་ཙམ་ཅིག་བསྒྲུབས་པའི་ཐོག་ནས་ཨ་ནི་ཚང་མས་གི་དགའ་པོ་ཅིག་དང་མོས་པ་ཅིག་བཟོ་བསྡད་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ག་ལ་མ་འོངས་པ་ལ་ཡིན་པ་ཡིན་ན་མུ་མཐུད་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཞབས་འདེགས་ཞུ་དགོས་ཡ་དང་། སྒྲིག་འཛུགས་ལ་ཞབས་འདེགས་ཞུ་དགོས་ཡ་དང་། སྨན་རྩིས་ཁང་སྒྲིག་འཛུགས་ཁོ་རང་ལ་ད་ཅིག་ཤ་ར་ཟུར་ཞིག་མི་གིས་བཀྱག་དགོས་ཀྱི་རེད་མ་གཏོགས་ཁོ་རང་ཁོ་རང་གིས་ཆགས་ཡོང་ས་གང་ཡང་ཡོད་མ་རེད། བྱས་ཙང་འདི་ཡིན་དུས་ག་ལ་ཚང་མས་གི་ཤུགས་བསྐྱོན་པའི་ཐོག་ནས་ཡང་ཅིག་སོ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 ་རྩྭ་བཟང་ས་དང་ཆུ་བཟང་ས་ས་ག་བ་མགོ་ཐོན་ལམ་འགྲོ་བྱས་ནས་འགྲོ་བཞག་ཡ་དེ་རྩ་བའི་ད་ག་རེ་ཟེར་བ་ད་རིང་གི་དུས་ཚོད་ལ་བརྗོད་མ་རུང་བ་ཅིག་གི་ཐོག་ནས་ཆོས་ཉིད་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ན་ང་ཅིག་ག་ཚོད་ཐུབ་པ་ཅིག་ང་རང་ཚོ་སྤྱི་ཚོགས་ལ་ཚུར་ཁ་གཏད་བྱས་ནས་ཞབས་འདེགས་ཞུ་ཡ་དང་། སྒྲིག་འཛུགས་དེ་ཧྲག་ཏག་ཏག་བཟོ་ཡ་དང་། དེ་འདྲས་ཀྱི་ཐོག་ལ་རྣམ་པ་ཚོ་གི་སོ་སོའི་གི་ནུས་པ་དང་སོ་སོ་གི་མཐུ་དང་ནུས་པ་དེ་འདི་ལ་སྤུངས་རོགས་བྱས་ཟེར་ནས་ཞུ་ཡ་ཡིན། མཛད་སྒོའི་ཐོག་སྨན་གྱི་སློབ་པ་མཐར་སོན་དང་ཡིག་རྒྱུགས་རྩེ་ཕུད་ཕུལ་མཁན་གྱི་སློབ་མ་དང་། ཞབས་ལོ་20་དང་30་འཁོར་བའི་ལས་བྱེད་སོགས་ལ་མཇལ་དར་དང་ཕྱག་འཁྱེར་སོགས་གནང་ཞིང་། དམིགས་བསལ་ཞིག་ལ་རྡ་རམ་ས་ལའི་སྨན་རྩིས་ཁང་གི་དབུ་འཛིན་དང་སློབ་སྤྱི་ཐོག་མ་སྐུའི་བླ་སྨན་ཟུར་པ་རྔོག་རིགས་དགེ་སློང་ཡེ་ཤེས་དོན་ལྡན་མཆོག་ལ། རྒྱ་གར་རྒྱལ་ཁབ་ཀྱི་ཉེ་ཆར་པདྨ་ཤྲི་གཟེངས་རྟགས་འབུལ་ལམ་བྱུང་བར་དབུས་སྨན་རྩིས་ཁང་གིས་དགའ་སྤོབས་ཀྱི་འཚམས་འདྲི་དང་གཟེངས་བསྟོད་ལ་ཕྱག་རྟགས་ཤིག་འབུལ་ལམ་གནང་། སྨན་རྩིས་ཁང་གི་སློབ་ཕྲུག་ཚོས་ཆོལ་ཁ་གསུམ་གྱི་ཞབས་བྲོ་གཟིགས་འབུལ་སོགས་གནང་འདུག། ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་བོད་ཀྱི་ལེ་ཚན་ལ་གསན་གཟིགས་གནང་མཁན་རྣམ་པ། ཁྱེད་རྣམ་པ་བདེ་མོ། དྲ་སྣང་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་དྲ་ཚིགས་དང་སྐོར་ཆས་གསར་བ། དྲ་ལམ་གྱི་བོད་ཐོག་གླེང་གཞི་ཆེ་ཤོས། དྲ་ལམ་གྱི་བོད་དང་འབྲེལ་བ་གི་གནས་ཚུལ་སོགས་ངོ་སྤྲོད་ཞུ་ས་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་རྒྱ་གར་ལ་བཙན་བྱོལ་དུ་ཕེབས་ཏེ་མི་ལོ་60་འཁོར་ལ་ཉེ་བ་གི་སྐབས་འདིར། འཛམ་གླིང་གི་གསར་ཁང་ཁག་སོ་སོས་ཀྱང་དེ་མཚུངས་ཀྱི་གསར་འགྱུར་དང་རྩོམ་ཡིག་པར་རིས་སོགས་ཕྱོགས་བསྒྲིགས་ཀྱིས་དྲ་ལམ་ཁག་ཏུ་སྤེལ་བཞིན་པ་མཐོང་རྒྱུ་ཡོད་པ་ལས། The Quint ཞེས་པའི་གསར་འགྱུར་དྲ་ཚིགས་ཀྱིས་ཀྱང་ཆེད་དུ་ཏཱ་ལའི་བླ་མ་བཙན་བྱོལ་གྱི་མི་ལོ་60་ཞེས་པའི་གསར་འགྱུར་ལེ་ཚན་ཞིག་བཟོས་ཏེ། དེའི་ནང་དུ་མི་ལོ་60འི་རིང་གི་༸གོང་ས་མཆོག་གི་མཛད་པ་དང་འབྲེལ་བ་གི་པར་རིས་དང་རྩོམ་ཡིག་སོགས་ཕྱོགས་བསྒྲིགས་བྱས་བཞིན་འདུག། The Quint ཞེས་པའི་གསར་ཁང་འདིའི་གསར་འགྱུར་ཆེ་ཤོས་ཞེས་པ་གི་ནང་དུ་འཛམ་གླིང་གསར་འགྱུར་རིགས་ཆེ་ཁག་ལ་སྡེ་ཚན་གསར་བ་བཟོས་པ་དེའི་ནང་དུ་གནས་ཚུལ་ཕྱོགས་བསྒྲིགས་བྱེད་བཞིན་པ་ལས། ཏཱ་ལའི་བླ་མ་བཙན་བྱོལ་གྱི་མི་ལོ་60་ཞེས་པ་གི་ནང་དུ་རྒྱལ་བ་རིན་པོ་ཆེ་ཕྱི་ལོ་1959་ལོར་རྒྱ་གར་དུ་ཕེབས་པའི་དུས་འགྱུར་གྱི་སྔ་ཕྱི་དང་རྒྱ་གར་ལ་བཙན་བྱོལ་དུ་འབྱོར་བ་བཅས་པར་རིས་སྒྲུང་གཏམ་བྲིས་ཡོད་པ་དེར་ལྟ་མཁན་ཧ་ཅང་མང་པོ་བྱུང་འདུག། དེ་ནས་རྒྱ་གར་གྱིས་གོང་ས་མཆོག་ལ་འཛིན་པའི་སྲིད་བྱུས་ཀྱི་ཐད་ཀྱི་དཔྱད་རྩོམ་དང་། རྒྱ་ནག་གིས་བོད་ས་བཙན་བཟུང་བྱས་རྗེས་ཀྱི་གནས་ཚུལ། གོང་ས་མཆོག་གི་དམིགས་བསལ་བཀའ་སློབ་ཉན་པར། རྒྱ་དཀར་ནག་གཉིས་བར་དུ་བོད་ཀྱི་འབྱུང་འགྱུར་གནས་བབ་སོགས་ལ་དཔྱད་བརྗོད་རྩོམ་ཡིག་བཅས་ཕྱོགས་བསྒྲིགས་བྱས་པ་གི་སྡེ་ཚན་ཞིག་འདུག། སྡེ་ཚན་འདིར་ཡང་གནས་ཚུལ་གསར་བ་ཁ་སྣོན་དང་གསར་བསྒྱུར་ཡང་བྱེད་ཀྱི་འདུག། ཡང་རྩོམ་ཡིག་འདི་དག་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་བརྒྱུད་སྤེལ་བྱས་པ་དང་ལྟ་ཀློག་བྱེད་མཁན་ཡང་མང་པོ་འདུག། བོད་ནང་གི་བོད་མིའི་ཉིན་རེའི་འཚོ་བའི་ནང་ལ་ཡོད་པ་གི་དཀའ་གནད་ཁག་ལ་བརྙན་པར་གྱི་ལམ་ནས་བསམ་ཚུལ་དང་ཐབས་ཇུས་ངོ་སྤྲོད་བྱས་པ་གི་བརྙན་ཐུང་གིས་གྲུབ་པ་གི་མེ་ལོང་ཞེས་པའི་དྲ་ཚིགས་གསར་བ་ཞིག་ཡོད་པ་འདི་ངོ་སྤྲོད་བྱ་རྒྱུ་ཡིན། མེ་ལོང་ཞེས་པའི་དྲ་ཚིགས་འདི་བརྙན་པར་དྲ་ཚིགས་ཤིག་རེད་འདུག། བཙན་དབང་གི་གཉེན་སྒྲིག་དང་བུད་མེད་ཀྱི་ཐོབ་ཐང་། ཡིག་ནོར། སྐྱེས་མའི་སྟོབས། མི་རེ་རེའི་ནུས་པ་བསམ་གྱིས་མི་ཁྱབ་བཅས་ལ་སོགས་པ། སྐར་མ་གཉིས་གསུམ་ཅན་གྱི་བརྙན་པར་བཟོས་ཏེ་འགྲེལ་བརྗོད་དང་པར་རིས་སྒྲིག་སྦྱོར་བྱས་པ་སོགས་འདུག། དེ་ནས་ཞང་ཞུང་གི་རིག་གནས་ལོ་རྒྱུས་ཀྱི་ཡིག་རིགས་རྣམས་མཁོ་འདོན་དང་ཁྱབ་སྤེལ་བྱེད་ས་དེ་མེ་ལོང་ཡེ་ཤེས་ཞེས་པའི་གཡུང་དྲུང་བོན་དང་འབྲེལ་བ་གི་དྲ་ཚིགས་ཤིག་ངོ་སྤྲོད་བྱ་རྒྱུ་ཡིན། མེ་ལོང་ཡེ་ཤེས་ཞེས་པའི་དྲ་ཚིགས་འདི་ཡིས་དུས་རབས་དང་མཐུན་པའི་ཐོག་བོད་ཀྱི་ལོ་རྒྱུས་དང་རིག་གཞུང་གི་དཔེ་ཆ་རྙིང་བ་ཁག་སྔོག་འདོན་བྱས་ཏེ་དྲ་ཚིགས་འདིར་མཁོ་འདོན་གནང་རྒྱུ་དང་། ཞང་པོ་རིག་གནས་ཀྱི་དྲ་ཚིགས་གཞན་དང་མཉམ་ལས་བྱས་ཏེ་ཁ་སྐོང་བྱ་རྒྱུ། གཡུང་དྲུང་བོན་གྱི་བྱུང་རབས་དང་ལུགས་སྲོལ། དེའི་ལྟ་སྒོམ་སྤྱོད་འབྲས་སོགས་མི་རབས་གསར་བ་རྣམས་ལ་བརྒྱུད་སྤྲོད་བྱེད་པའི་ཐབས་ལམ་གྱི་ཆེད་དུ་དྲ་ཚིགས་འདི་གཉེར་བ་ཡིན་འདུག་ཡང་དྲ་ཚིགས་འདིའི་ནང་དུ་ད་ལྟའི་བོན་པོའི་དགོན་པ་ཁག་གི་མཛད་འཕྲིན་སོགས་ཀྱང་མཐོང་ཐུབ་ཀྱི་འདུག་དེ་ནས་ད་སྐབས་བོད་ནང་དུ་སྨན་པ་དང་དགེ་རྒན་གྱི་ཆེད་ལས་ཙམ་མིན་པར་སྒྱུ་རྩལ་ལས་རིགས་ཀྱི་ཆེད་ལས་སྣ་ཚོགས་ཐད་ལ་སློབ་གཉེར་བྱེད་མཁན་ཡོད་པ་དེ་ལྟར། རང་གི་སློབ་སྦྱོང་གི་ཞོར་ལ་རང་གི་དགའ་ཕྱོགས་རྒྱུན་འཁྱོངས་བྱེད་མཁན་ཡང་མི་ཉུང་བ་ཞིག་ཡོང་གི་ཡོད་པ་ལྟར། སློབ་ཆེན་སློབ་མ་གཡག་རི་རིན་པོ་ཆེ་བ་ཞིག་གིས་ཁོང་གིས་མཐོང་བའི་བོད་ཀྱི་སྤྱི་ཚོགས་འདི་ཟུར་ཟའི་རི་མོའི་ལམ་ནས་སྟོན་ཐབས་བྱས་ཡོད་པ་དེ་བོད་ནང་གི་དྲ་ཚིགས་སྐད་གྲགས་ཅན་ལུག་ཚང་དཔལ་ཡོན་གྱིས་སྤེལ་འདུག་པ་རྣམས་མཉམ་དུ་ལྟ། ཡང་ཉེ་ཆར་རྒྱ་གར་ལྷོ་ཕྱོགས་སྦེང་ལོར་ཡོད་པའི་བོད་ཀྱི་སློབ་ཆེན་སློབ་མ་ཁག་གིས་དེང་གི་བཙན་བྱོལ་སྤྱི་ཚོགས་ཞེས་པ་གི་བརྗོད་གཞིའི་ཐོག་བགྲོ་གླེང་ཚོགས་ཡོད་ཅིང་། བགྲོ་གླེང་གི་བརྙན་པར་རྣམས་ངོ་དེབ་དང་ཡུ་ཊུབ་དྲ་བརྙན་དྲ་ཚིགས་ཁག་ཏུ་བཞག་འདུག་བོད་ནང་ལོགས་ཀྱི་བོད་མི་དེ་ཚོ་གིས་ཅིག་བཙན་བྱོལ་གྱི་སྒྲིག་འཛུགས་དང་བཙན་བྱོལ་གྱི་མི་མང་དེ་ཚོ་ལ་ཡང་ནི་བཅངས་པའི་རེ་བ་དེ་ཏོག་ཙམ་ཆུང་དུ་འགྲོ་གི་ཡོད་འདུག་ཟེར། མི་མང་པོ་ཅིག་གིས་བཙན་བྱོལ་གྱི་སྒྲིག་འཛུགས་དང་མི་མང་ལ་ཡང་བཙན་བྱོལ་མི་མང་ལ་ཡང་ཡིད་ཐང་ཆད་འགྲོ་གི་ཡོད་ཟེར། དེ་ཚོ་གཞིས་ལུས་མི་མང་གི་ངོས་ནས་ནི་དེ་ཚོ་མང་པོ་ཞིག་སྐད་ཆ་འབོར་གྱི་ཡོད་རེད། དམངས་གཙོ་ཟེར་བའི་ནང་ནས་སྨྲ་བརྗོད་ཀྱི་རང་དབང་ཡོད་རེད། ད་ཡིན་དུས་སུ་མི་མང་ངོས་ནས་ལྟ་བ་ཞིག་བཏང་བའི་མི་ཆགས་བསྡད་ན། ཐ་ན་ང་ཚོ་འདིར་བཙན་བྱོལ་ལ་ག་རེ་མེད་ས་ཧ་གོ་ཡོད་ལ་བསམ་ཡག་གི་གནས་སྟངས་འདི་རེད། མི་ཚང་མ་གིས་ད་ད་ལྟ་དོ་སྣང་བྱེད་དང་གཞུང་ལ། སྔོན་མ་ཡིན་ན་དོ་སྣང་བྱུང་མ་ར་གཞུང་ག་ཅི་ནས་ང་ཚོ་ཧ་གོ་གི་མ་ར། ད་དེང་སང་གཞུང་ལ་མང་པོ་དོ་སྣང་བྱུང་སོང་མ་ད་ངས་རྗེས་མ་ཨ་ནི་ཁ་སང་འདི་ཚོ་ན་ནི་ང་ཚོ་གི་དམངས་གཙོ་འདི་དཔེ་ཡར་རྒྱས་ཆེན་པོ་དང་ནི་དམངས་གཙོ་ཡང་དག་པ་ཆགས་ཡོད་བསམ་གི་འདུག་དེ་མ་བབ་ཅིག་བྱས་ང་མི་མང་གི་གལ་སྲིད་གསལ་པོ་མེད་པ་ཡིན་ཟེར་ན་ད་གསལ་བཤད་བྱེད་དགོས། ད་ཕར་ཚུར་དོགས་པ་འདྲ་ཡོད་སོང་ན་དོགས་པ་སངས་དགོས། ཕར་མ་བབ་ཅིག་བྱས་མི་མང་གི་ཐུག་དགོས། དེ་མ་གཏོགས་མི་མང་དང་སྒྲིག་འཛུགས་ལ་ཡ་བར་ཐག་ཆེན་པོ་ཞིག་ཆགས་སོང་ན་འདི་ཡི་ད་ཅིག་ལྷག་མི་འདུག་ཆེས་མི་མང་ཚོ་ལ་ཡང་རེ་བ་གཅིག་ག་རེ་ཡོད་ཟེར་ན། ང་ཚོ་གཞོན་སྐྱེས་ཚོ་ག་དུས་ནས་ཤུགས་རྒྱག་གི་ཡོད་ཟེར། ཚོགས་པ་མང་པོ་ཞིག་གིས་སྣེ་ཁྲིད་པའི་སྐབས་སུ་གཞོན་སྐྱེས་ཚོ་ཧང་སང་ཡག་པོ་འགྲོ་གི་ཡོད་ཟེར། ང་ཚོ་ཆོལ་ཁ་ཞིག་དང་ཆོས་བརྒྱུད་ཀྱི་འཐེན་འཁྱེར་གང་ཡང་མེད། དེ་ཚོའི་གི་ལྟ་བ་ཚོ་ང་ཚོ་ལ་མ་བླུག་རོགས་གནང་ཟེར། དེ་གཅིག་དེ་ནས་ད་ང་ཚོ་དྲ་རྒྱ་དེ་ཚོ་ནང་ལ་མི་མང་དེ་ཚོ་གི་ཅིག་ག་རེ་ཡིན་ན་ཆ་ཚང་ལ་ཡར་མར་གནས་ཚུལ་ཆུང་ཆུང་དེ་ཚོ་དྲ་རྒྱ་ནང་ཡར་མར་དྲ་སྤེལ་བྱེད་བསྡད་ཟེར། རྩ་བ་ཉིད་ནས་མ་གནང་རོགས་གནང་ཟེར། གལ་སྲིད་གནས་ཚུལ་དེ་འདྲ་སླེབས་པ་ན་ཉམས་ཞིབ་ཡག་པོ་བྱེད་རོགས་གནང་། ཁྱོན་ནས་གནས་ཚུལ་དེ་འདྲ་བཏང་མཁན་དེ་ཚོ་བོད་དེ་ཚོ་ཚོ་ངོ་དེབ་ཡིན་ན་སྐད་འཕྲིན་ནས་རྩ་མེད་ཁོ་རང་བཏང་མེད་པ་བཟོ་རོགས་གནང་ཟེར་ཞེས་ཞུ་ཡ་ཡིན། དེ་ངས་འབོད་སྐུལ་བྱེད་ཡ། ག་ཚོད་ཐག་ཉེ་བོ་དང་མི་མང་གི་དཀའ་ངལ་འདི་ད་ལྟ་རེད། ཚོགས་འདུ་ནང་ལོགས་ལ་བཤད་ཐུབ་བཤད་དེ་སྤྱི་འཐུས་ཀྱི་ལས་འགན་ཆགས་ཀྱི་རེད་དྲན་གྱི་འདུག་ཨ་ནི་དམིགས་བསལ་འདི་དག་ལ་ད་སྤྱི་འཐུས་རྣམ་པ་གིས་ཨ་ནི་མཚམས་མཚམས་བཀའ་མོལ་གནང་བའི་སྐབས་ལ་ད་སོ་སོ་གི་གམ་མ་བ་དང་དེ་འདྲའི་སྐོར་ལ་ད་ཏོག་ཙམ་གསུང་མཁན་དང་ཨ་ནི་དམིགས་བསལ་གྱི་ད་ག་རེ། སྤྱི་ཚོགས་ནང་དཀའ་ལས་ག་རེ་འདུག་དེའི་སྐོར་ལ་ཏོག་ཙམ་ཉུང་བ་བྱས། ཨ་ནི་སོ་སོ་གི་གམ་མ་བ་དང་ཨ་ནི་དེ་འདྲའི་སྐོར་ལ་ཡང་མཚམས་མཚམས་འདུག་ངེད་ཀྱིས་མཐོང་རྒྱུ་བྱུང་སོང་། བགྲོ་གླེང་འདིར་སྦེང་ལོར་ས་གནས་གཞོན་ནུ་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པ། འཕྲོད་བསྟེན་གླིང་། ས་གནས་ཁྲིམས་ལུགས་རིག་པ་བ་བཅས་ཀྱི་སྐུ་ཚབ་སློབ་མ་རྣམས་མཉམ་ཞུགས་བྱས་འདུག་དེ་ཡང་བགྲོ་གླེང་འདི་གོ་སྒྲིག་གནང་མཁན་ས་གནས་སློབ་མའི་ཁྲིམས་ལུགས་རིག་པ་བའི་ཚོགས་གཙོ་དཀོན་མཆོག་རིན་ཆེན་ལགས་ཀྱིས། བགྲོ་གླེང་གི་བརྙན་སྒྲིག་སྦྱོར་གྱིས་དྲ་ལམ་དུ་འགྲེམས་སྤེལ་བྱས་པའི་རྗེས། བརྡ་ལན་ག་རེ་སྤྲོད་འདོད་ཡོད་པའི་སྐོར་ནས་ངོ་སྤྲོད་འདི་ལྟར་གནང་སོང་། ང་ཚོ་མང་ཆེ་དེ་ཐག་རིང་པོ་འགྲོ་བའི་དེ་ད་སོ་སོ་མཐོ་སློབ་ད་རྒྱ་གར་གྱི་མཐོ་སློབ་མང་པོ་ཞིག་འགྲོ་དེ་ཡིན་པ་སོང་ད་ང་ཚོ་བོད་པ་དེ་ཚོ་མང་ཆེ་ཐུག་ས་འགྲོ་བའི་དེ་ད་ང་ཚོ་དྲ་ཐོག་ནས་ཐུག་གི་འདུག་དྲ་ཐོག་ནས་ཕར་ཚུར་ངོ་ཤེས་དེ་ཐུག་ཡོང་སྐབས་སུ་ལ། དྲ་ཐོག་ལ་ད་ང་ཚོ་གི་སྤྱི་ཚོགས་རྙོག་དྲ་འདྲ་བོ་དང་ཡང་སྤྱི་ཚོགས་ཀྱི་མ་འགྲིག་འདྲ་བོ་དང་། དེ་འདྲའི་འདྲ་བོ་བྱས་ནས་པར་རྫུན་མ་བཟོ་ཡ་འདྲ་བོ་དང་ཡང་ཕར་ཚུར་མགོ་པར་རྒྱག་ཡ་འདྲ་བོ་དང་། དེ་འདྲའི་འདྲ་བོ་རྐྱང་རྐྱང་མཐོང་དུས་ད་བོད་པ་གཞོན་སྐྱེས་དེ་ཚོ་གི་ནི་ཀྱི་ནི་སེམས་པ་མ་སྐྱིད་འདྲ་བོ་ཡོང་གི་འདུག་ད་ང་ཚོ་གི་ནི་གཅིག་སྒྲིལ་ལ་ནི་དོ་ཕོག་འགྲོ་ས་རེད། ནི་གཞིས་ལུས་སྤུན་ཟླ་དེ་ཚོ་གི་ང་ཚོ་གི་ནི་རེ་བ་བརྒྱབ་བཞག་རྒྱུ་དེ་ཚོ་ནི་ཁོང་ཚོ་གི་རེ་བ་དེ་འགྲུབ་ཀྱི་ཡོད་ན་མེད་ན་བསམ་ཡ་གི་དོགས་པ་སླེབས་ཡ་དང་། ནི་ལྷག་པར་དུ་ཡང་ནི་ང་ཚོ་གི་ད་རང་ལུས་མེར་སྲེག་བཏང་མཁན་ཁོ་ཚོ་གི་ནི་རང་དབང་དང་རང་བཙན། ནི་སྐྱབས་མགོན་རིན་པོ་ཆེ་ནི་བོད་ལ་གདན་དྲངས་ལ་ད་ང་ཚོ་གི་ལ་ཡིད་ཆེས་ཅིག་བྱས་ནས་ཁོ་ཚོ་རང་ལུས་མེར་སྲེག་བཏང་ཡོད་ར་ད། དེ་ད་ལྟ་འགྲུབ་ཀྱི་ཡོད་ན་མེད་ན་ལ་དོགས་པ་འདྲ་བོ་ཡོད་ར། ང་ཚོ་དེ་འདྲའི་འདྲ་བོ་ཅིག་མུ་མཐུད་ནས་ང་ཚོ་དྲ་ཐོག་ལ་ཀྱི་ཕར་ཚུར་ནི་མི་མིང་མི་རྒྱུ་དང་པར་མི་རྒྱུ་འོ་འདྲའི་འདྲ་བོ་རྐྱང་རྐྱང་སྤྱི་ཚོགས་དཀྲུགས་བསྡད་ཡིན་ན། ད་ང་ཚོ་གི་ནི་རྒྱ་ནག་གི་ནི་རེ་བ་དང་རྒྱ་ནག་གི་ཁོ་ཚོ་ག་རེ་བྱེད་ཀྱི་ཡོད་ན་ད་ག་རང་འགྲོ་བྱེད་དུ་ཡོང་མ་ཐུབ་པའི། ང་ཚོ་གི་དངོས་གནས་འཐབ་རྩོད་དང་སོ་སོ་གི་མི་རིགས་ཀྱི་ཡོད་ར། ད་ང་ཚོ་ངོ་བོ་དེ་རྩ་བརླག་འགྲོ་ཡ་གི་ཉེན་ཁ་འདྲ་བོ་ཞིག་དེ་འདྲའི་འདྲ་བོ་ཞིག་མཐོང་བསྡད་ཀྱི་འདུག་སློབ་ཕྲུག་མང་ཆེ། དཀོན་མཆོག་རིན་ཆེན་ལགས་དང་མཉམ་དུ་ཁ་བརྡ་བྱས་པའི་སྐབས་ཁོང་གིས། སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ནི་དུས་རབས་ཀྱི་ལག་ཆ་ཡིན་པས། ད་ལྟའི་བོད་མི་ཚོས་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་བེད་སྤྱོད་ལོག་པ་གཏོང་སྟངས་འདི་ལ་བོད་ཀྱི་མི་རབས་གསར་བ་ཚོས་ངོ་རྒོལ་ཡོད་པ་བརྗོད་སོང་། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་ཐང་སྐོར་དོན་གྲུབ་ལགས་ཀྱིས་ཕྱི་ལོ་2018ལོའི་རྐྱང་གཞས་གསར་བ་ཁྲི་ལོར་ཤོག་ཅེས་པ་གི་གཞས་འདི་ལ་མཉམ་དུ་ཉན། ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། བོད་དང་འབྲེལ་བ་གི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཀྱང་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་། ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་སྐྱིད་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་བོད་ཕྱི་ནང་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ཐེངས་འདིའི་ལས་རིམ་གྱི་ནང་། མོན་རྟ་དབང་ནང་རྟེན་གཞི་བྱས་པའི་རྒྱ་གར་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་སོགས་ཀྱི་འགོ་ཁྲིད་འོག་59ལོར་བོད་དང་རྒྱ་གར་གཉིས་ཀྱི་ས་མཚམས་ཆུ་དྭངས་མོར་ཐོག་མར་༸གོང་ས་མཆོག་བཙན་བྱོལ་དུ་ཕེབས་ལམ་ཁག་ལ་དྲན་གསོའི་གོམ་བགྲོད་ཀྱི་ལས་འགུལ་ཞིག་སྤེལ་ཡོད་པ་དེའི་དམིགས་ཡུལ་དང་། ས་གནས་མང་ཚོགས་ཀྱི་སེམས་ཚོར་སོགས་ཀྱི་སྐོར་ལ་བགྲོ་གླེང་ཞུ་ཡ་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་རྟ་དབང་དགོན་པའི་མཁན་ཟུར་གུ་རུ་སྤྲུལ་སྐུ་མཆོག་དང་། ཡང་རྟ་དབང་དགོན་པའི་སློབ་དཔོན་ཟུར་པ་བླ་མ་ངག་དབང་ནོར་བུ་ལགས་གཉིས་གདན་འདྲེན་ཞུས་ཡོད། ཐོག་མར་འདི་ལ་དེ་རིང་ལོ་རྒྱུས་ཀྱི་རྗེས་དྲན་གོམ་བགྲོད་ལས་འགུལ་ནང་དུ་མཉམ་ཞུགས་གནང་མཁན་བོད་དོན་རྒྱབ་སྐྱོར་ཚོགས་པ་དང་མོན་ཡུལ་མང་ཚོགས་ཀྱི་སྐུ་ཚབ་ཀྱི་ངོས་ནས་མི་50ཐམ་པ་བཞུགས་སྒར་རྡ་རམ་ས་ལ་ཡར་ཕེབས་འབྱོར་གནང་ཡོད་པ་དང་། ཁོང་ཚོ་ལ་ཡང་བོད་གཞུང་མང་གཉིས་ཀྱི་ཐོག་ནས་ཕེབས་བསུ་ཞུས་ཡོད་ཅིང་། སང་ཉིན་སྤྱི་ཟླ་3པའི་ཚེས་31གི་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་གྱི་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོའི་ནང་དུ་མཉམ་ཞུགས་གནང་རྒྱུ་ཡིན་པ་རེད། ཐོག་མར་དེ་ལ་གུ་རུ་རིན་པོ་ཆེ། ད་ད་རིང་རྣམ་པ་ཚོ་ད་དངོས་སུ་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་གནང་ཟིན་ཤག་བྱས་ཙང་བཞུགས་སྒར་རྡ་རམ་ས་ལ་ནས་ང་ཚོའི་ལས་རིམ་ནང་མཉམ་ཞུགས་གནང་བ་ཡ་དང་པོ་དེ་བཀའ་དྲིན་ཆེ་ཞུ་བ་ཡིན། ལགས་རིན་པོ་ཆེ། ལགས་སོ། ལགས་སོ། ཐོག་མར་དེ་ལ་རིན་པོ་ཆེ། ད་རྣམ་པ་ཚོས་ཀྱི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་ལ་ཡ་ད་ག་སོ་རེད། རྒྱ་གར་གཞུང་མང་གཉིས་ལ་ཡ་སྐུ་དྲིན་ཆེ་ཞུའི་ལས་འགུལ་མང་པོ་ཅིག་སྤེལ་གྱི་ཡོད་པ་དང་། སྐབས་བསྟུན་བྱས་ཁ་སང་ཚེས་པ་17ཉིན་ཀ་དེ་ལ་ཡ་དབུ་འཛུགས་གནང་བྱས། ད་རྒྱ་གར་དང་བོད་ཀྱི་ས་མཚམས་ཆུ་དྭངས་མ་ཁུལ་ལ་ཡ་༸གོང་ས་མཆོག་ད་ཐོག་མར་བཙན་བྱོལ་ལ་ཡ་ཞབས་བཅགས་པའི་ས་ཁུལ་རིམ་པ་བྱས་བྱས་གོམ་བགྲོད་ཀྱི་ལས་འགུལ་ཅིག་སྤེལ་གནང་སོང་། གཞི་རྒྱ་ཆེན་པོ་ཅིག་ཉི་མ་10འི་རིང་ག་ལ་ཡ། འདི་དང་པོ་འཆར་གཞི་ག་འདྲ་བྱུང་གནང་བ་རེད། དམིགས་ཡུལ་གཙོ་བོ་འདི་ག་པ་ལ་སེམས་བསྐྱེད་གནང་བ་ཞིག་ཆགས་ཀྱི་ཡོད་ན། ལགས་ལགས་སོ། རྒྱ་ཆེའི་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ཡ་འཚམས་འདྲི་ཞུ་ཡ་དང་། ཨ་ནི་ཐོག་མ་དེ་ལ་ད་ལྟ་ང་ཚོས་ད་ལྟ་འདི་གོམ་བགྲོད་ཀྱི་ལས་འགུལ་འདི་འགོ་བཙུགས་ཡག་གི་བསམ་བློ་ཐོག་མ་དེ་ག་ནས་བྱུང་བ་རེད་ཟེར་ན། ད་ལྟ་སྐོར་བྱས་ན་རྒྱབ་སྐྱོར་ཚོགས་ཐོག་ལ་ཡ་ཅིག་ནང་མའི་ཕྱག་ལས་གནང་མཁན་དེ་འདྲའི་གི་ད་ཚོགས་སྡེ་ཅིག་ཡོད་རེད། དེ་ཚོའི་ཐོག་ནས་ཨ་ནི་སྐུ་ཞབས་ཨར་ཀེ་ཁིར་མི་ཞུ་ཡ་ཅིག་ཡོད་རེད། ང་ཚོ་བློན་ཆེན་ཟུར་པ་རེད། ཨ་ནི་དབུས་གྲོས་ཚོགས་འཐུས་མི་ཟུར་པ་རེད། དེ་འདྲ་གནང་རྗེས་ཨ་ནི་ཁོང་རང་གིས་བྱས་རྗེས་ཡར་ཕེབས་རྗེས་ཨ་ནི་དེ་བཀའ་མོལ་མང་པོ་ཞིག་གནང་ཕར་ཚུར། ཨ་ནི་གཞུང་རྟ་དབང་རེད། ད་ག་ནང་བཞིན་སྦོམ་དི་ལའི་ནུབ་ཀ་མེང་རྫོང་ཁོངས་ནང་ལོགས་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཨ་ནི་ང་ཚོ་མང་པོ་ཞིག་ཡོད་རེད། ཨ་ནི་དེ་ཚོ་དང་ཕར་ཚུར་བཀའ་མོལ་གནང་། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོའི་ད་མཛད་རྣམ་འདི་ དབྱིན་ཇིའི་ནང་ལ་ད་ལྟ་Reliving ཟེར་ནས་ད་མཛད་རྣམ་དེ་བསྐྱར་གསོ། ཡང་བསྐྱར་དྲན་གསོ་ཞུ་ཡ་དེ་འདྲའི་གི་ནི་ང་ཚོ་ལས་རིམ་ཅིག་ཞུ་ཐུབ་ན་ག་འདྲ་ཡོང་ས་རེད་ཟེར་ནས་ཕར་ཚུར་བཀའ་མོལ་ཞུ་དུས་ཚང་མས་བསམ་པ་གཅིག་མཐུན་གྱི་ཐོག་ནས་དེ་འདྲ་ཅིག་ཞུ་ཐུབ་པ་བྱུང་བ་ཡིན་ན་ང་རང་ཚོ་ཚང་མ་ལོག་ཧ་ཅང་གི་སྐལ་བ་བཟང་པོ་དང་འཕགས་མཆོག་སྤྱན་རས་གཟིགས་ཀྱི་དེ་འདྲའི་མཛད་འཕྲིན་ཅིག་ང་རང་ཚོ་ནི་དྲན་གསོ་ཞུ་ཡ་དང་དེའི་ཐོག་ལ་ལྷག་པར་དུ་ཡང་གོམ་བགྲོད་ཀྱི་ཐོག་ནས་མར་མཉམ་ཞུགས་བྱེད་ཡ་བྱུང་བ་ཡིན་ན་དེ་དྲན་གསོ་དེ་ས་གནས་ཁག་ཅིག་ལ་ཞུས་པ་ཙམ་མ་ཡིན་པར། དེ་དང་འབྲེལ་ཆགས་པའི་ཨ་ནི་ལུང་པ་མང་པོ་ཅིག་ནང་ལོགས་ལ་མི་མང་མང་པོ་ཅིག་དང་མཉམ་དུ་ཁོ་ཅིག་བི་ཀེ་ད་འབྲེལ་བ་ཡོང་ཡ་དང་། ཨ་ནི་དེའི་ཐོག་ནས་གནས་ཚུལ་དེ་ནི་བི་ཧ་མ་གོ་མཁན་མང་པོ་ཅིག་ཡིན་ན་ཡང་དེའི་ཐོག་ནས་ཅིག་ཧ་གོ་ཐུབ་ཡ། ག་རེ་ཡིན་ཟེར་ན་59ལོའི་གནས་ཚུལ་ཕྱིན་པ་ཡིན་དུས་དེ་ཕར་མི་རབས་ད་མར་ཅིག་བརྗེད་འགྲོ་གི་ཡོད་རེད། ཡིན་ན་ཡང་མི་རབས་གསར་པ་དེ་ཡང་དེ་ཚོའི་གནས་ཚུལ་དེ་ཚོ་ཧ་གོ་བའི་ཐོག་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་བཙན་བྱོལ་ལ་ཆིབས་བསྒྱུར་གནང་དུས་ས་གནས་ག་པ་ག་པ་ནས་མར་ཕེབས་ཡིན་ན་དེ་གས་དེ་ཚང་མ་ཧ་གོ་ཐུབ་ཡག་གི་དེ་འདྲས་ཀྱི་གནད་དོན་ཡག་པོ་ཞེ་པོ་ཅིག་ཡོང་ས་རེད་ཅེས་བྱས་ན་ཐོག་མ་དེ་གཅིག་བྱས་ང་ཚོའི་དམིགས་ཡུལ་འདྲ་པོ་གཅིག་དེ་བྱས། གཉིས་ལ་ཨ་ནི་དེ་དང་མཉམ་དུ་ང་ཚོ། དགོངས་དག་རིན་པོ་ཆེ། ད་ལྟ་རྣམ་པ་ཚོ་གི་གོམ་བགྲོད་འདི་ཐོག་མ་ཆུ་དྭངས་མོ་ནས་དབུ་འཛུགས་གནང་སོང་། ཆུ་དྭངས་མོ་འདི་ཐོག་མ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཞབས་བཅགས་སའི་ས་ཆ་ད་ག་རང་ཡིན་ཙང་། ད་དེ་ནས་བཅས་ས་ཆ་ག་དེ་ག་དུ་ཕེབས་ཡོད་རེད། ཕེབས་ལམ་ལ་ཡ་དྲན་གསོའི་ལས་འགུལ་དུ་མ་སོང་ནས་སྤེལ་སྟངས་དང་འདི་ག་འདྲས་བྱས་བྱས་གནང་ཡོད་ན། ཆུ་དྭངས་མོ་ནས་ཡ་དེ་ལ་ཡ་ཀན་ཛ་མ་ནི་ཞུ་ས་དེ་ལ་ཡ་ས་མཚམས་དངོས་གནས་དེ་དེ་ཁེལ་ཤག་ཡིན་ན་ཡང་ཀན་ཛ་མ་ནི་ནས་མར་ཨ་ནི་གོམ་བགྲོད་བྱེད་ཡག་གི་ཆོག་མཆན་དང་གང་ཞིག་ནས་དེ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་དུས་ཨ་ནི་ཆུ་དྭངས་མོ་ལ་ཡ་ཐོག་མ་༸གོང་ས་༸སྐྱབས་མགོན་ཆེན་པོ་ཆིབས་བསྒྱུར་གནང་བའི་སྐབས་ལ་ཡིན་ན་ཡང་རྒྱ་གར་གྱི་ཨ་ནི་དམག་སྡེ་རུ་ཁག་ནས་ཨ་ནི་རུ་སྒྲིག་ཞུ་ཡ་དང་། ད་ག་ནང་བཞིན་ཨ་ནི་རྒྱ་གར་དབུས་གཞུང་གི་སྐུ་ཚབ་ཀྱིས་མཇལ་དར་ཕུལ་ས་དེ་དེ་ལ་ཡ་རེད་ཤག་དེ་སོང་ཙང་ང་ཚོ་དེ་ནས་མར་འགོ་ཚུགས་ཀྱི་འདུག་ས་རེད། དེ་ནས་མར་བྱས་ནས་ཨ་ནི་ང་ཚོ་སྒོར་ཟམ་མཆོད་རྟེན་བྱས་ནས་ད་མོན་ཡུལ་ཁུལ་ལ་ཡ་མཆོད་རྟེན་ཧ་ཅང་གི་རྩ་ཆེན་པོ་རྙིང་པ་འོ་ད་དེ་འདྲ་ཞིག་ཡོད་རེད། དེ་བར་དུ་བྱས། དེ་ནས་ཡ་ཨ་ནི་པའི་ཤཀྟི། ད་སྔོན་མ་སྐུ་མདུན་ཆིབས་བསྒྱུར་གནང་བའི་སྐབས་ལ་དེ་ཚོ་ལ་བཞུགས་ཞག་གནང་ཤག་ཡིན་ན་ཡང་བཞུགས་ཞག་གནང་ས་གང་ག་ལ་ཡ་ང་ཚོས་ཞག་སྡོད་བྱས་ཡོད་མ་རེད། དེ་བྱས་པས་ན་དུས་ཚོད་རིང་པོ་རུ་ཆགས་འགྲོ་གི་འདུག་དེ་ཡིན་ཙང་ཤཀྟི་དང་དེ་ནས་ཡར་བྱས་ནས་ནི་ལུམ་ལ། དེ་ནས་ཡར་བྱས་ནས་མཐོང་གླིང་ཟེར་སའི་ཡུལ། མཐོང་གླིང་ལ་བཞུགས་ཞག་གནང་ཡོད་རེད། དེ་ནས་ཡར་བྱས་ནས་དེ་ནས་མོན་རྟ་དབང་རང་ལ་ཡར་བྱས། ཨ་ནི་དེ་ལ་ཡར་རྟ་དབང་བཞུགས་ཞག་གནང་ས་དེ་དེང་སྐབས་ད་ལྟ་ཌི་སི་གི་བཞུགས་གནས་ཡོད་ས་དེ་ལ་རེད་ཤག་ཨ་ནི་ད་ཡིན་ན་ཡང་ད་ལན་དེ་མཛད་རིམ་གཙོ་བོ་དེ་རྟ་དབང་དགོན་པ་རང་གི་ནང་ལོགས་གནང་ཡོད་རེད། འདི་ནས་མར་ཕེབས་ནས་དེ་ནས་འཇང་ཟེར་ཡ་ལུང་པ་བྱས། འཇང་ནས་མར་བྱས་ནས་དེ་ནས་རྟ་དབང་དང་ནུབ་ཀ་མིང་གཉིས་ཀྱི་རྫོང་ཁོངས་གཉིས་ཀྱི་དེ་ནས་ས་མཚམས་ཁེལ་བསྡད་ཡོད་རེད། དེ་བྱས་ནས་དེ་ནས་མར་སེང་གེ་རྫོང་སྔ་མོ་བཞུགས་ཞག་གནང་ཤག་སེང་གེ་རྫོང་ནས་མར་བྱས་ནས་དེ་ནས་དི་རང་། དི་རང་ནས་མར་དེ་ནས་ར་ཧུང་། ར་ཧུང་ནས་བོམ་དི་ལ། བོམ་དི་ལ་ནས་དེ་ནས་ཏུག་པན་ཞུ་གི་ཡོད་རེད། རུག་པ་ཞུ་གི་ཡོད་རེད། དེའི་ས་ཆ་བྱས། དེ་ནས་མར་བྱས་ནས་ཅ་ཀུ་ལ་ཟེར་ཡག་གི་ལམ་ཁ་ནས་མར་བརྒྱུད་ནས་ཁེ་ལོང་ཟེར་ས་དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོས་ཕྱག་འཛུགས་གནང་བཞག་པའི་ཤིང་ཅིག་འདུག་དེ་ཡོད་སར་བྱས། དེ་ནས་མར་བྱས་ནས་དེ་ནས་ཕོ་ཏིལ་རྡོའི་མ་ར་དེ་བརྒལ་བ་དང་དེ་ནས་ཨ་རུ་ན་ཅལ་གྱི་ས་ཆ་དེ་དེ་ནས་རྫོགས་ནས་ཨ་སམ་གྱི་ས་ཡི་ནང་ལོགས་ལ་འཛུལ་བྱས། ཨ་ནི་ཨ་སམ་གྱི་ཐོག་མ་མི་ས་མ་རི། ད་ང་ཚོ་བཙན་བྱོལ་ལ་ཕེབས་མཁན་མང་པོ་ཅིག་གིས་འདི་མཁྱེན་གྱི་ཡོད་རེད། ཐོག་མ་མི་ས་མ་རི་ལ་ད་ཞེ་པོ་ཅིག་བོད་ནས་མར་59ལོ་ལ་ཕེབས་མཁན་གང་ག་དེ་བཞུགས་བྱས། དེ་ནས་ནི་རིམ་པས་རིམ་པས་ཕར་སྤོ་བཞུགས་གནང་འདུག་ཨ། དེ་འདྲ་ཡིན་ཙང་དེ་ནས་མི་ཤ་མ་རི། མི་ཤ་མ་རི་ནས་དེ་ནས་ཏེས་པུར་བྱས་བྱས་ནས་ང་ཚོ་ཉི་མ་11གི་ནང་ལོགས་ལ་ཡ་ཨ་ནི་ཆུ་དྭངས་མོ་ནས་ཏེས་པུར་བར་དུ་གོམ་བྲིས་པ་དང་། ད་ས་གནས་ས་གནས་ལ་ཡ་ང་ཚོས་ག་རེ་བྱས་ཡར། ༸གོང་ས་༸སྐྱབས་མགོན་ཆེན་པོ་ནས་དེའི་སྐབས་ལ་ཆིབས་བསྒྱུར་གནང་བའི་སྐབས་ལ་ཨ་ནི་ས་གནས་གང་དང་གང་ཡིན་ན་ཡང་དེ་ལ་ཡ་ཨ་ནི་ཞལ་མཇལ་མྱོང་བ་དང་དེ་དུས་ཕ་གིའི་ཞལ་མཇལ་གསུང་ཐོས་ཕྱག་དབང་ཐོབ་པ་དེ་ཚོ་ལ་ཡ་ཨ་ནི་དམིགས་བསལ་གྱི་ཁོ་རང་ཚོ་ལ་མཇལ་དར་དང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་པར་མཚན་རྟགས་ཡོད་པ་རེ་རེ་ཁོ་རང་ཚོ་ལ་མར་ཕུལ་ཡ་དང་། དེ་ནས་མ་ཎི་བསགས་ཡ་དང་བདེན་ཚིག་སྨོན་ལམ། བོད་སྐྱོང་ལྷ་སྲུང་འཕྲིན་བསྐུལ། རྒྱལ་བའི་ཞབས་བརྟན་གསུང་ཡ། ཨོ་ད་འདི་གས་འདི་ས་གནས་འདི་ཚོ་ལ་བྱས་བྱས་ནས་ས་གནས་ག་པ་ཡིན་ན་མི་མང་ཁྱོན་ཆེན་པོ་འཛོམས་བྱས་ད་འདི་ཚོ་ལ་ཡ་ དེ་འདྲ་ཞུ་ཡ་བྱུང་ཞུ་ཡ་ཡིན། ལགས་སོ། བྱས་ད་ང་ཚོའི་སྐུ་པར་དེ་ཚོ་ད་ལྟ་མཇལ་དུས་ཙམ་པ་གོམ་བགྲོད་ཀྱི་ལས་འགུལ་དེ་ཚོ་སྐུ་པར་མཐོང་གྲོལ་རིན་པོ་ཆེ་གདན་འདྲེན་ཞུས་པའི་ཐོག་ནས་ད་མང་ཚོགས་ཁྱོན་ཆེན་པོ་ཞིག་འཛོམས་མ་ཟད། དུས་ཆེན་གྱི་མཛད་སྒོའི་རྣམ་པ་ཞིག་གི་ཐོག་ནས་མར་སྤེལ་ཕེབས་དུས་ཙམ་པ་ས་གནས་མང་ཚོགས་ལ་ཡང་ད་ཚོར་སྣང་སོགས་རེད། ད་ད་རིང་གི་ཉིན་མོ་10རིང་ག་གི་གོམ་བགྲོད་ཀྱི་དེའི་བར་ལ་ཡང་ས་གནས་མང་ཚོགས་ལ་ཡང་ད་སེམས་ལ་ཚོར་སྣང་ར་ཅིག་ག་འདྲ་ཅིག་སྤྲད་ཐུབ་གནང་ཡོད་ན། ས་གནས་མང་ཚོགས་ཀྱི་སེམས་ལ་ཚོར་སྣང་དེ་ཞེ་པོ་ཅིག་ཤུགས་ཆེན་པོ་བྱུང་ཤག་ད་ལན་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་དངོས་ཕེབས་པ་དང་ཁྱད་པར་མེད་པའི་ཐོག་ནས་ཨ་ནི་ཕེབས་སྒྲིག་ཞུ་ཡ་རེད། ཕེབས་སྒོ་ཨ་ནི་བཟོ་ཡ་རེད། ད་ག་ནང་བཞིན་ཨ་ནི་མཇལ་དར་དང་ཨ་ནི་མེ་ཏོག་གི་ཕྲེང་བ་ཕུལ་ཡ་ལ་སོགས་པ། ཨ་ནི་སྐུ་བསང་ཕུལ་ཡ་ལ་སོགས་པ། ཨ་ནི་བཞུགས་ཁྲི་སྒྲོན་ཡ་དང་། ཨ་ནི་ད་ག་ནང་བཞིན་གསོལ་ཇ་བཞེས་འབྲས་བཀྱག་ཡ་དེ་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་དངོས་ཕེབས་པ་དང་ཁྱད་མེད་པ་དེ་འདྲ་བྱུང་བ་ཡིན་ཙང་ས་གནས་མང་ཚོགས་མང་པོ་ཅིག་དད་ལྡན་མང་པོ་དཔེ་མིག་ནས་མཆི་མ་བཏང་མཁན་དང་། དེ་ནས་ད་ག་ནང་བཞིན་ཞེ་དྲག་གི་སེམས་ལ་དཔེ་དགའ་སྐྱོ་ཟུང་འབྲེལ་ཚོར་བ། དེ་དུས་ད་༸གོང་ས་༸སྐྱབས་མགོན་ཆེན་པོ་དེ་འདྲའི་ཅིག་ད་ཆིབས་བསྒྱུར་གནང་ཡིན་པ་རེད་བསམ་བསམ་ཅིག་ད་མི་རབས་གསར་པ་ཚོས་ཡིན་ན་དེ་འདྲའི་ཅིག་དྲན་ཤག་འདི་ག་འདྲ་ག་འདྲ་བྱུང་བ་རེད་ཟེར་ནས་སྐད་ཆ་དྲི་མཁན་མང་པོ་ཞེ་པོ་ཅིག་བྱུང་ཤག་མི་རབས་རྒན་པ་དེ་ཚོ་ལ། ད་རྒན་པ་དེ་དུས་མཇལ་མྱོང་མཁན་དེ་ཚོ་ཆ་བཞག་པ་ཡིན་ན་ནི་དེ་བས་ཀྱང་དགའ་སྐྱོ་ཟུང་འབྲེལ། ད་དེ་དུས་དེ་འདྲ་དེ་འདྲ་ཆིབས་བསྒྱུར་གནང་སོང་། ཨ་ནི་ང་ཚོ་དེ་འདྲའི་མཇལ་སོང་། དེ་དུས་ཕྱག་དབང་དེ་འདྲའི་རག་སོང་། དེ་དུས་བཀའ་སློབ་དེ་འདྲའི་གནང་སོང་ཟེར་ནས་དེ་འདྲའི་ལབ་མཁན་ད་མི་ཉུང་བ་ཅིག་ད་ལྟ་བཞུགས་བསྡད་ཡོད་རེད། དེ་འདྲའི་སོང་ཙང་ད་ལན་གྱི་དེའི་ཐོག་ནས་ཧ་ཅང་གི་ད་སེམས་ལ་ཚོར་བ་དེ་དཔེ་མི་སྲིད་པའི་ཤུགས་ཆེན་པོ་དང་། ཨ་ནི་དེ་ལ་བརྟེན་ནས་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་རྣམ་མང་པོ་ཅིག་ཧ་གོ་ཐུབ་ཡ། གཞོན་སྐྱེས་ཚོ་ཡིན་ན་ཡང་དེ་ལ་བརྟེན་ནས་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་རྣམ་གྱི་ཐོག་ལ་དོ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་སོང་བསམ་བསམ་རེད། ད་ང་ཚོས་དེ་དྲན་གྱི་འདུག་འདི་གི་ཕན་རླབས་དཔེ་མི་སྲིད་ཤུགས་ཆེན་པོ་བྱུང་བསམ་གྱི་འདུག་ལགས་སོ། ད་59ལོའི་སྤྱི་ཟླ་3པའི་ཚེས་པ་17གྱི་ཉིན་ག་ལ་ཡ་སྤྱི་ནོར་༸གོང་ས་ཆེན་པོ་མཆོག་ལྷ་ས་ནས་ཕོ་བྲང་ནས་མཚན་མོ་བཙན་བྱོལ་ལ་ཕེབས་དགོས་བྱུང་བ་དེ་ད་བོད་ཀྱི་ལོ་རྒྱུས་ནང་ལ་རྒྱ་ནག་གི་བཙན་འོག་ལ་ཡ་ད་བོད་ཀྱི་ལས་དབང་ལ་འགྱུར་ལྡོག་ཕྱིན་པའི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད་པ། ད་དེ་ག་ཚོད་རེད། བོད་ཀྱི་ལོ་རྒྱུས་ཐོག་ནས་བྱས་པ་ཡིན་ན་ཞེ་དྲག་གི་སེམས་སྐྱོ་དགོས་ཡག་གི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད། རྒྱ་གར་ལ་ས་ཐོག་ནས་ཡོད་པའི་གི་ད་བོད་པའི་ནང་ཆོས་ལ་དད་ལྡན་པ་ཚོའི་ངོས་ནས་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་ས་ཐོག་ལ་ཡང་ཞབས་སོར་བདེ་བར་འཁོད་ཐུབ་པ་དེ་ལ་ཡང་ག་ཚོད་རེད། དགའ་སྤྲོའི་གི་རྣམ་པ་ཅིག་ད་དགའ་སྐྱོ་རྣམ་གསུམ་མཉམ་དུ་འདྲེས་པའི་གི་ཚོར་སྣང་ཅིག་ཆགས་ཡོད་ས་རེད་པ། རིན་པོ་ཆེའི་ངོས་ནས་དེ་ལ་ག་རེ་སྒོམ་གནང་འདུག་ད་འདི་ད་ག་རང་ང་ཚོ་བཀའ་མོལ་ད་ག་རང་ཡོང་བསྡད་ཀྱི་འདུག་དཔེར་ན་༸གོང་ས་༸སྐྱབས་མགོན་ཆེན་པོ་ཆིབས་བསྒྱུར་གནང་ཡ་དེ་མོན་ས་ཁུལ་འདི་ནས་མར་བྱས་ནས་ཨ་རུ་ན་ཅལ་གྱི་ས་ཁུལ་འདི་ནས་མར་ཆིབས་བསྒྱུར་གནང་པ་འདི་གིས་ད་ང་ཚོ་མོན་མི་མང་དང་ད་ཨ་རུ་ན་ཅལ་གྱི་ད་ས་ཁོངས་ནས་ཞུ་ན་དཔེ་མི་སྲིད་པའི་ད་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ད་འདི་ནས་མར་ཆིབས་བསྒྱུར་གནང་པ་འདི་གི་བྱིན་རླབས་དང་དེ་ནས་དཔེ་དད་ལྡན་གྱི་སྐྱེ་བོ་མང་པོ་ལ་ཡ་ནི་དགེ་བའི་རྩ་བ་བསྐྲུན་ཡ་དེ་འདྲ་བྱུང་བ་ཡིན་ཙང་དཔེ་མི་སྲིད་པའི་ད་དཔེ་ཅིག་ཆོས་འབྲེལ་ཐོབ་པ་དང་དེ་འདྲ་ཡིན་ཙང་ཧ་ཅང་གི་ད་བཀའ་དྲིན་རྗེས་དྲན་ཞུ་འོས་པའི་གནས་ཤིག་ཏུ་ཆགས་ཀྱི་ཡོད་རེད། ད་ག་རང་ད་ལྟ་གོང་དུ་གསུངས་པ་ནང་བཞིན་བོད་ཀྱི་གནས་ཚུལ་ལ་དངོས་གནས་དྲང་གནས་ད་༸གོང་ས་༸སྐྱབས་མགོན་ཆེན་པོ་བཞུགས་ས་བཞུགས་གནས་ཕོ་བྲང་ནས་མར་བཙན་བྱོལ་ལ་ཆིབས་བསྒྱུར་གནང་ཡ་ཟེར་དུས་སེམས་སྐྱོ་གནས་ཚུལ་ཅིག་ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་འཕྲིན་འདི་འཕགས་མཆོག་སྤྱན་རས་གཟིགས་ཀྱི་བྱིན་པ་ཞིག་ད་དེ་འདྲའི་གི་པའི་བཙན་བྱོལ་ནང་ལ་ཕེབས་ནས་འཛམ་གླིང་སྤྱི་ཡོངས་ཀྱི་ཐོག་ལ་ཡ་མཛད་འཕྲིན་རྒྱས་ནས་དམ་པའི་ཆོས་ཀྱི་སྣང་བ་དེ་འདྲའི་ཅིག་མར་གསོལ་རས་གནང་ཡག་དང་དེ་འདྲའི་བྱུང་བ་འདི་ནི་དཔེ་མི་སྲིད་པའི་ད་ཅིག་ག་རེ་ཞུ་དགོས་རེད། ད་རྐྱེན་ངན་གྲོགས་འཆར་ཞུ་ཡ་དེ་དེ་འདྲའི་ཅིག་བྱུང་བསྡད་པ་ཡིན་པ་འདི་ཚང་མས་ཀྱི་ད་ད་ལྟའི་གནས་སྐབས་ལ་ཡ་ངོས་འཛིན་གསལ་པོ་གནང་བསྡད་ཀྱི་ཡོད་རེད། ནི་ཧི་མ་ལ་ཡའི་རི་རྒྱུད་ལ་ཆ་མཚོན་པ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོས་ཡང་ནས་ཡང་དུ་ཆིབས་བསྒྱུར་གནང་ནས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ལ་སོགས་པ་ད་ག་ནང་བཞིན་པའི་ཆོས་འབྲེལ་ཟབ་ཅིང་རྒྱ་ཆེ་བ་ཡང་ནས་ཡང་དུ་དེ་འདྲ་གནང་ཡ་དེ་སྐུ་མདུན་ད་བོད་ནས་མར་ཕེབས་ནས་བཙན་བྱོལ་ལ་ཕེབས་ནས་དེ་འདྲ་བྱུང་ཡོད་རེད་མ་གཏོགས་གཅིག་གིས་དེ་སྔ་དེ་འདྲ་ཅིག་བྱུང་བ་ཞིག་རྩ་བ་ཉིད་ནས་བྱུང་ཡོད་མ་རེད་པ། ད་དེ་འདྲ་ཡིན་ཙང་དེ་ཚོའི་ཐོག་ནས་ད་དཔེ་མི་སྲིད་པའི་ང་ཚོ་སྤྱིར་ཧི་མ་ལ་ཡའི་རི་རྒྱུད་ཡང་སྒོས་ང་ཚོ་མོན་ད་མོན་གྱི་ད་མོན་འབངས་ཚོས་དེ་ལ་ཡང་བཀའ་དྲིན་རྗེས་དྲན་ཞུ་ཡ་དང་སེམས་ནང་ལ་དགའ་སྐྱོའི་ཚོར་བ་བརྗོད་མི་ཤེས་པ་ཅིག་དང་། སླར་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་ཨ་ནི་ཅིག་ཕར་བོད་ཡར་ཆིབས་བསྒྱུར་གནང་པའི་སྐབས་ལ་ཡང་མོན་གྱི་ས་ཁུལ་འདི་ནས་ཡར་བྱས་ནས་ཨ་ནི་ཆིབས་བསྒྱུར་གནང་ཐུབ་པ་ཞིག་ཡོང་བར་ཤོག་ཟེར་ནས་དེ་འདྲའི་གི་ད་ང་ཚོས་ཅིག་སེམས་ནང་ལ་ཡང་སྨོན་ལམ་རྒྱག་ཡ་དེ་ དེ་འདྲས་ཤིག་བརྒྱབ་བསྡད་ཀྱི་ཡོད་རེད། རིང་པོར་མི་ཐོགས་པ་དེ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་ནས། དེ་ནི་ཡང་ཅིག་གྲུ་འཛིན་གཉིས་པའི་གཞལ་མེད་ཁང་གི་ཕོ་བྲང་ལ་ཡང་ཅིག་བི་གའི་ཞབས་སོར་མགྱོགས་ནས་མྱུར་དུ་འཁོད་ཐུབ་ཡ་དེ་འདྲའི་གི་ད་ང་ཚོས་དུས་རྒྱུན་དུ་ད་སེམས་ནང་ལ་བསམ་བློ་བཏང་ཡ་དང་། དེའི་དོན་དག་ལ་ཡ་ད་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཐོག་ལ་ཡ་ཅིག་ལས་འགུལ་ག་འདྲའི་ཅིག་བྱེད་དགོས་བྱུང་ནའི་ང་ཚོ་ཅིག་བྱེད་བསམ་བསམ་ཅིག་གི་ད་མང་ཆེ་བ་ལ་ཡ་ད་དེ་འདྲའི་གི་བསམ་བློ་ཅིག་ག་དུས་ཡིན་ནའི་བཅངས་བསྡད་ཀྱི་ཡོད་རེད། དེ་འདྲའི་སྐད་ཆ་ཅིག་རྟག་པར་ཡོང་བསྡད་ཀྱི་འདུག་ཞུ་ཡ་འདུག་ཟིན། ལགས་སོ། ད་ད་ལྟ་མཚམས་འདི་ལ་ཡ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་སྡེ་ཚན་ནང་མའི་འགན་འཛིན་ཨར་ཁེ་ཁེ་མ་ལགས་ནས། ལོ་རྒྱུས་ལ་རྗེས་དྲན་གྱི་གོམ་བགྲོད་ལས་འགུལ་དེ་འདྲ་ཞིག་གོ་སྒྲིག་ཞུ་དགོས་པའི་དམིགས་ཡུལ་དང་། གོམ་བགྲོད་ལ་ཡ་ས་གནས་ཡུལ་མི་ཚོའི་རྒྱབ་སྐྱོར་གང་འདྲ་ཞིག་བྱུང་ཡོད་མིན་སོགས་ལ་འགྲེལ་བརྗོད་ཞིག་གནང་སོང་། ང་ཚོས་འདི་མར་ཅིག་སྤྱན་འབུལ་ཞུ་གི་ཡིན། Now the main point of, you know, our journey is number one, wherever we have come, ང་ཚོས་ས་ཆ་གང་ལ་སླེབས་པ་དང་གོམ་བགྲོད་གང་བྱས་པ་ཡིན་ན་ཡང་། གོང་ས་མཆོག་སྐུ་ཚེ་བརྟན་པའི་སྨོན་ལམ་བརྒྱབ་རྒྱུ་དེ་ནི་ཨང་དང་པོ་དང་། གཉིས་པ་དེ་ནི་ལོ་60་ཕྱིན་པ་དང་མི་རབས་གཉིས་ཙམ་འདས་ཟིན་ཡོད་པས། གཞོན་སྐྱེས་ཚོ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ས་ཆ་གང་དང་གང་བརྒྱུད་དེ་བཙན་བྱོལ་ལ་ཕེབས་ཡོད་པའི་སྐོར་དང་། ཡང་སྐབས་དེའི་ལོ་རྒྱུས་ཀྱི་གནས་སྟངས་དེ་དང་། དེ་བཞིན་འཛམ་གླིང་ཞི་བདེའི་དབུ་ཁྲིད་ཡིན་པའི་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཁོང་གི་མི་མང་བོད་མི་ཚོའི་དཀའ་ངལ་ནི་ད་དུང་ཡང་སེལ་ཐུབ་མེད་པ་སོགས་ཀྱི་གནད་དོན་ཁག་ངོ་སྤྲོད་བྱེད་རྒྱུ་གལ་ཆེར་མཐོང་བྱས། ང་ཚོས་བོད་དོན་རྒྱབ་སྐྱོར་ཚོགས་པས་ལས་འགུལ་དེ་འདྲ་ཞིག་གོ་སྒྲིག་ཞུས་པ་ཡིན། ང་རང་ཡང་དངོས་སུ་གོམ་བགྲོད་ནང་མཉམ་ཞུགས་བྱས་པ་དང་། ལམ་ཡག་པོ་མེད་པ་སོགས་ཀྱི་གནས་སྟངས་ལ་སེམས་འཚབ་བྱུང་ཡོད་ན་ཡང་། ལམ་བར་དུ་མི་མང་སྟོང་ཚོ་འཛོམས་ཏེ་རྒྱབ་སྐྱོར་དང་གོང་ས་མཆོག་ལ་དད་གུས་བླ་ན་མེད་པའི་རྣམ་པ་ལྡན་པ། རྟ་དབང་དགོན་པ་སོགས་འབྲེལ་ཡོད་ཚོས་མཐུན་འགྱུར་གང་ལེགས་གནང་པ་སོགས་བསམ་ཡུལ་ལས་འདས་པའི་ཡག་པོ་ཞིག་བྱུང་ཅེས་འགྲེལ་བརྗོད་གནང་བཞག་ད་ང་ཚོས་ད་དུང་མུ་མཐུད་ནས་གུ་རུ་རིན་པོ་ཆེ་མཉམ་པོ་བགྲོ་གླེང་ཞུ་གི་ཡིན། ད་རིན་པོ་ཆེ་ད་རེས་རྣམ་པ་ཚོས་ཀྱི་ཞི་བའི་གོམ་བགྲོད་ལས་འགུལ་འདི་ཐོག་མར་བྱས་པ་ཡིན་ན། ད་གོང་ས་མཆོག་བཙན་བྱོལ་ལ་ཡ་ཕེབས་རྗེས་ལོ་60་འཁོར་གྱི་ཡོད་པའི་གི་དོན་སྙིང་དང་ལྡན་པའི་ཐོག་ནས་མི་60་ཙམ་གྱིས་སྐོར་སྐྱོད་ཀྱི་འཆར་གཞི་གནང་འདུག་ཡིན་ནའི་ལས་ད་ཕྱིས་སུ་མི་མང་པོ་ཞེ་པོ་ཅིག་མཉམ་ཞུགས་བྱེད་མཁན་བྱུང་རྗེས། ལས་འགུལ་ཡིན་ནའི་མཉམ་ཞུགས་གནང་མཁན་ཚོ་གཞི་རྒྱ་ཆེ་རུ་ཕྱིན་པ་དེ་འདྲ་ཆགས་ཡོད་ས་རེད། རིན་པོ་ཆེ་འདིའི་སྐོར་ལ་འགྲེལ་བཤད་ཞིག་གནང་དང་། ལགས་ལགས་སོ། ད་ག་རང་རེད། དེའི་ཐོག་མ་དེ་ལ་ཡ་ད་མི་60་དེ་ཉུང་མཐའ་ལ་ད་བྱེད་རྒྱུ་བྱས། ད་ལོ་60་འཁོར་བའི་འདི་ཡིན་པ་ཡིན་དུས་ས་གནས་རེ་རེ་ནས་ད་མི་60་60་དེ་འདྲ་བྱུང་ན། འོ་ད་དེ་འདྲ་ཞིག་བཀའ་མོལ་བྱུང་བ་རེད། ད་ད་ལྟ་གོང་དུ་གསུངས་པ་ནང་བཞིན། ད་རྗེས་མ་དངོས་གཞི་མ་བྱ་བ་དངོས་ཀྱི་ལག་ལེན་ནང་ལ་ཞུགས་ཡོང་དུས། ཨ་ནི་ཕེབས་མཁན་དེ་མང་པོ་ཆགས་སོང་། མང་བའི་ས་ལ་150། དེ་ནས་160 70། འོ་དེ་འདྲ་ཕེབས་ཡོད་རེད། དེ་ནས་ཡིན་ན་ཡང་ས་གནས་གཅིག་ནས་གཅིག་ལ་ཕེབས་མཁན་དེ་དེ་བས་ཀྱང་མང་པོ་ཞེ་པོ་ཅིག་ཡོད་རེད། བརྒྱ་ཕྲག་བརྒྱ་ཕྲག་ཡོད་རེད། མོ་ཊ་ཡིན་ནའི་མོ་ཊ་བརྒྱ་ཕྲག་དེ་འདྲ་ཡོད་རེད། ནས་ད་ས་གནས་རེ་རེ་ལ་འདུ་འཛོམས་བྱེད་མཁན་ཆ་བཞག་ན་ཡང་མང་ས་ལ་3000། 4000། འོ་ད་དེ་འདྲས་དང་། ཨ་ནི་ཉུང་ས་ལ་2000། 1000། འོ་ད་དེ་འདྲས་ཆགས་བྱས། མཉམ་ཞུགས་གནང་མཁན་དེ་དཔེ་མི་སྲིད་པའི་ད་གྲངས་ཚད་མཐོ་པོ་ཆགས་ཡོད་རེད། སྤྱིར་བཏང་ད་ང་ཚོའི་གི་དེ་བ་ད་ལུང་པ་ས་ཟུར་ས་འདྲ་པོ་ཅིག་རེད། དེ་འདྲས་ཡིན་དུས་ཙང་ནས་དེ་འདྲས་ཅིག་ད་མཛད་སྒོ་དང་གང་ཡིན་ལ་དེ་འདྲས་མ་ཅིག་འཛོམས་ནས་བཅར་མཁན་དེ་དཀོན་པོ་ཆགས་ཀྱི་ཡོད་རེད། ད་ལན་གོང་ས་སྐྱབས་མགོན་ཆེན་པོའི་དེ་ནས་མཛད་རྣམ་རྗེས་དྲན་གྱི་དེ་ནས་གོམ་བགྲོད་ཡིན་པ་ཡིན་དུས། ཧ་ཅང་གི་དོ་སྣང་ཆེན་པོ་བྱས་ནས། ཨ་ནི་ས་གནས་ཡུལ་མི་ཚོས་ཨ་ནི་ས་གནས་དེ་ནས་ཨ་ནི་ཚང་མ་ཡ་སྣེ་ཞུ་ཡ། ཨ་ནི་གསོལ་ཇ་བཞེས་འབྲས་ཀྱིས་མཚོན་པའི་ཞལ་ལག་བཞུགས་ས། ཨ་ནི་སྐབས་རེ་སྡོད་སའི་གུར། དེ་འདྲའི་ཚུན་ཆད་ནས་དེ་ནས་ཕ་གིར་གོ་སྒྲིག་ཞུ་ཡ་དེ་ཧ་ཅང་གི་ཚད་མཐོ་པོ་དེ་འདྲ་ཞུ་ཡ་ཡིན། ད་ག་ནང་བཞིན་ས་གནས་ག་པར་ཡིན་ན་ཡང་ཡུལ་མིའི་ཨ་ནི་རིག་གཞུང་འཁྲབ་སྟོན་ཞུ་ཡ་དེ་ཚོ་དང་། ཨ་ནི་དེ་ནས་ཕ་གིར་ང་ཚོས་འགྲེལ་བཤད་དེ་འདྲ་བརྒྱབ་པའི་སྐབས་ལ་ཡ་དེ་ལ་ཡ་དྲི་བ་བཏང་མཁན། ཨ་ནི་དེ་དུས་ང་ཚོ་ཡིན་ནའི་དཔེ་མཛད་རྣམ་མཉམ་དུ་འཁྱེར་བྱས་ཨ་ནི་དཔེ་ཀློག་གི་ཀློག་གི་བྱེད་དགོས་ཡ་དེ་འདྲ་བྱུང་སོང་། དེ་འདྲ་མ་བྱས་ན་ད་དྲི་བ་མང་པོ་ཞེ་པོ་ཅིག་བསྐུར་མཁན་འདུག་དེ་འདྲ་ཡིན་དུས་ད་ནི་ང་ཚོས་ཆ་ཚང་ཞིབ་ཕྲ་རབ་དྲན་གྱི་ཡོད་མ་རེད་བ། དེ་འདྲ་ཡིན་ཙང་ས་གནས་ཁ་ཤས་ལ་ཨ་ཙི་ང་ཚོས་ནི་དཔེ་ཨ་ནི་མཛད་རྣམ་མཇལ་བྱས་ནི་ཁྱེད་རང་ཚོ་ལ་ཡ་ལན་ཞུ་གི་ཡིན་ཟེར་བྱས། འོ་དེ་འདྲས་ཞུ་དགོས་ཡ་བྱུང་སོང་། དེ་འདྲས་སོང་ཙང་དཔེ་མི་སྲིད་པའི་ད་དོ་སྣང་སྤྲད་སྟངས་དེ་ཧ་ཅང་ཤུགས་ཆེན་པོ་ཅིག་བྱུང་སོང་། ཨ་ནི་བློན་ཆེན་ད་ག་ནང་བཞིན་ད་ལྟ་གསར་འགོད་ཀྱི་ ལོ་གསར་འགོད་ད་ག་རང་བཀའ་འདྲི་ཞུ་བ་བསམ་བྱུང་། རྣམ་པ་ཚོས་ད་དམིགས་ཡུལ་གཙོ་བོ་གཅིག་དེ་ད་ས་གནས་ཀྱི་གཞོན་སྐྱེས་ཚོ་ལ་ཡ་ད་སྐབས་འདིའི་གནས་སྟངས་ངོ་སྤྲོད་གནང་ཡ་ཆེད་དུ་དམིགས་ཡུལ་ཡིན་པ་ཟད་པས་ད་བོད་ཀྱི་གནས་སྟངས་འདི་རྒྱལ་སྤྱིའི་གསར་འགྱུར་ཐོག་ལ་ཡིན་ནའི་དོ་སྣང་ད་རིང་འདི་བརྒྱུད་བྱས་ཡོང་ཡ་ཆེད་ལ་དམིགས་ཡུལ་འཛིན་གནང་ཡོད་ཙང་གསར་འགོད་པས་ཀྱི་དོ་སྣང་གནང་ཡ་ད་གསར་འགྱུར་ཁག་ལ་ཡ་ཐོན་ཡ་སོགས་དེ་འདྲའི་ག་རེ་ག་རེ་བྱུང་གནང་ཡོད་ན། གསར་འགོད་པས་ད་ལྟ་སྤྱི་བཏང་ནས་དྲི་བ་བཀོད་མཁན་མང་པོ་ཞེ་པོ་བྱུང་སོང་ང་ཚོ་ལ་ཡ། ཨ་ནི་ད་ག་ནང་བཞིན་གཙོ་བོ་དེ་ད་ལྟ་ཁ་སང་ཏེ་ཛ་པུར་ལ་ཡ་མཇུག་བསྡོམས་བྱས་པའི་སྐབས་ལ་ཏེ་ཛ་པུར་ལ་ད་ལྟ་མཇུག་བསྡོམས་བྱེད་སའི་གི་ས་ཆ་དེ་རྡ་རང་ཀོ་ལེཇ་ཟེར་ཡ་ཅིག་ཕ་གིའི་མཐོ་རིམ་སློབ་གྲྭ་ཅིག་འདུག་དེའི་ནང་ལོགས་ལ་ཡ་བྱས་པ་རེད། ད་དེ་བྱེད་དགོས་ཡ་དེ་ལོ་རྒྱུས་ཀྱི་རྒྱབ་ལྗོངས་ཀྱི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་1959འི་ལོ་ལ་ཡ་བཙན་བྱོལ་ལ་ཕེབས་ནས་གསར་འགོད་གསལ་བསྒྲགས་ཐོག་མ་དེ་ཏེ་ཛ་པུར་ལ་གནང་ཡོད་རེད། དེ་འདྲས་སོང་ཙང་ནི་ད་ག་རང་ལ་བྱས་འདུག་དུས་བཀའ་མོལ་བྱུང་བ་རེད། ཨ་ནི་དེ་ཡིན་ཙང་ནི་ད་ལྟ་མཐོ་རིམ་སློབ་གྲྭ་དེ་གི་ཡིན་ད་ཡིན་དང་བའི་ཁུར་ལེན་བྱས་རྗེས་ཁོ་རང་ཚོའི་ནི་དཔེ་མཛོད་ཀྱི་ཚོགས་ཁང་ནང་ལ་ཡ་ཨ་ནི་ང་ཚོ་ལ་ཡ་ཨ་ནི་དེ་གོ་སྒྲིག་གནང་། ཨ་ནི་དེ་ལ་ཡ་གསར་འགོད་པ་མང་པོ་ཞེ་པོ་ཅིག་སླེབས་ཤག་ཨ་ནི་དེ་ཚོས་ཀྱི་ད་ག་རང་དྲི་བ་ད་གཅིག་གྱུར་རེད། དེ་དང་གོ་ཧ་ཊི་ལ་ཡ་ཨ་ནི་གསར་འགོད་གསལ་བསྒྲགས་གཅིག་བྱས་པ་རེད། དེ་ལ་ཡ་སྐུ་ཞབས་ཁི་རེ་མེན་ལགས་དང་ང་གཉིས་བཅར་བ་ཡིན། དེ་འདྲ་ཡིན་དུས་ཙང་ནས་དེ་ལ་ཆ་བཞག་ནས་ཨ་ནི་དྲི་བ་ད་སྤྱིར་ད་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་འཕྲིན་ཐོག་ལ་དྲི་བ་དེ་བརྗོད་མ་དགོས་པ་ཐོག་ནས་ཞུ་ཡ་ད་ག་རང་རེད། དེ་ཚོ་མང་པོ་ཅིག་ཁོ་ཚོས་ཞུ་གི་ཡོད་རེད། ད་བཙན་བྱོལ་ལ་ཕེབས་ནས་མཛད་འགན་གཙོ་བོ་ག་རེ་བསྐྱངས་ཡོད་མེད་དང་། དེ་ནས་ཧི་མ་ལ་ཡའི་རི་རྒྱུད་དང་འབྲེལ་བ་ག་རེ་ཆགས་ཀྱི་ཡོད་མེད། དེ་ཚོ་གཅིག་དྲི་བ་གཙོ་བོ་ཞིག་དྲིས་ཀྱི་འདུག་ད་ག་ནང་བཞིན་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཐོག་ལ་ཨ་ནི་ག་ཚོད་གལ་ཆེན་པོ་ཡིན་པ། ཁྱེད་རང་ཚོས་དེའི་ཐོག་ལ་ཨ་ནི་སེམས་ཁུར་ག་ཚོད་ཅིག་བྱེད་ཀྱི་ཡོད་པ། དེ་གལ་ཆེན་པོ་ཡིན་མིན་དེ་ཚོའི་སྐོར་ལ་དྲིས་སོང་། དེ་ཚོའི་ཐོག་ལ་ང་ཚོས་ད་ལན་གསལ་པོ་བྱས་ནས་ཁོ་རང་ཚོ་ལ་ཞུས་པ་ཡིན། བོད་དོན་བདེན་མཐའ་གསལ་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་དེ་ནི་པའི་ཞི་བདེ་དང་། ད་ག་ནང་བཞིན་རྒྱ་གར་རྒྱལ་ཁབ་ཆེན་པོའི་དེ་ནི་ཞི་བདེ་བརྟན་ལྷིང་གི་དོན་དག་ཨེ་ཤི་ཡའི་དེ་ནི་ཞི་བདེ་བརྟན་ལྷིང་ཡོང་ཡ་དེ་ཚོ་ཚང་མའི་ཐོག་ལ་ཡང་བོད་ཀྱི་བདེན་མཐའ་གསལ་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་པ། དེ་ནི་དེ་བྱུང་བ་ཡིན་ན་དེ་ནི་དཔེ་ལ་ཆ་བཞག་པ་ཡིན་ན་སྔ་མོ་1959འི་གོང་ལ་ཡ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ནས་ཡ་བོད་ལ་ཡ་ཨ་ནི་ལྷ་ས་དང་ཨ་ནི་རིས་སུ་མ་ཆད་པའི་ཆོས་སྡེ་ཁག་གི་ནང་ལོགས་ལ་ཡ་བསླབ་པ་སློབ་གཉེར་གནང་ག་ཕེབས་ཀྱི་ཡོད་རེད། ཨ་ནི་59འི་རྗེས་ལ་ད་དེ་གས་དེ་རྦད་ཆད་པ་རེད། དེ་ཡིན་ཙང་ད་ལྟ་ང་ཚོ་བཙན་བྱོལ་གྱི་ནང་ལོགས་ལ་ཡ་སློབ་གཉེར་གནང་ག་ཕེབས་བསྡད་ཀྱི་ཡོད་རེད། དཔེ་ལ་ཆ་བཞག་ན་༸གོང་ས་༸སྐྱབས་མགོན་ཆེན་པོས་དེ་འདྲའི་ཅིག་ཨ་ནི་བོད་ཀྱི་གནང་ཡ་དེ་ག་རེ་ཟེར་ན་ནཱ་ལེནྡྲའི་དེ་ནི་བོད་ཀྱི་ཆོས་བརྒྱུད་དེ་ཨ་ནི་མ་ཉམས་འཛིན་སྐྱོང་གནང་གི་ཡོད་རེད། ནཱ་ལེནྡྲའི་ཆོས་བརྒྱུད་དེ་ཨ་ནི་རྒྱ་གར་གྱི་དེ་ནི་དཔལ་ནཱ་ལེནྡྲ་ཟེར་ཡ་དེ་རྒྱ་གར་འཕགས་པའི་ཡུལ་ལ་ཡོད་བསྡད་པའི་ཨ་ནི་ཆོས་སྡེ་ཅིག་བྱུང་བ་རེད། དེའི་དེ་ནི་སློབ་དཔོན་དེ་ཚོས་ཀྱི་དྲི་མ་མེད་པའི་གསུང་དེ་གྱིས་དེ་ད་ལྟ་བོད་གངས་ཅན་གྱི་ལྗོངས་ཀྱི་གཅེས་སྐྱོང་གནང་བ་ནང་བཞིན་ཅིག་ང་ཚོས་ཁྱོན་ནས་རྒྱ་གར་ལ་དེ་རྒྱུན་འཛིན་གནང་ཐུབ་ཡོད་མ་རེད། ད་དེ་ཡིན་དུས་ཙང་ནས་མདོར་བསྡུ་ན་༸གོང་ས་༸སྐྱབས་མགོན་ཆེན་པོ་མར་ཆིབས་བསྒྱུར་གནང་དུས་ཙམ་པ་ལ་ཡང་རྒྱ་གར་གཞུང་མང་གཉིས་ཀྱི་ཐོག་ནས་ཕེབས་བསུའི་སྣེ་ལེན་དང་དཔེ་མི་སྲིད་པའི་ཞུས་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོས་ཀྱང་དུས་གཏན་དུ་འཛམ་གླིང་ག་པར་ཆིབས་བསྒྱུར་གནང་པ་ཡིན་ན་ཡང་ཨ་ནི་བོད་ཀྱི་ཆོས་བརྒྱུད་དེ་ནཱ་ལེནྡྲའི་ཆོས་བརྒྱུད་ཡིན་ཟེར་ད་དེ་ག་དུས་ཡིན་ནའི་བཀའ་གནང་བསྡད་ཀྱི་ཡོད་རེད། ནཱ་ལེནྡྲའི་ཆོས་བརྒྱུད་དེའི་ཐོག་ནས་འཛམ་གླིང་ཞི་བདེ་ཡོང་ཡ་དང་དེའི་ཐོག་ལ་ཞབས་འདེགས་ངེས་ཅན་ཅིག་ཞུ་ཐུབ་ཡ། མ་འོངས་པ་ལ་ཡིན་ནའི་དེ་འདྲ་ཞིག་ཡོང་ཐུབ་ཡ། དེ་ག་དུས་ཡིན་ནའི་བཀའ་གནང་བསྡད་ཀྱི་ཡོད་པ་ཡིན་ཙང་ད། དེ་གས་དེ་ང་ཚོས་ད་ད་ལྟ་ཁ་སང་གསར་འགོད་པ་ཚོ་ལ་འདི་ཞུ་དུས་འདི་ཧ་ཅང་ཁོང་ཚོས་དོ་སྣང་ཆེན་པོ་བྱས་སོང་། ནཱ་ལེནྡྲའི་ཆོས་བརྒྱུད་དང་ནི་ད་བོད་ཀྱི་བདེན་མཐའ་གསལ་ཐབས་དང་འདི་འབྲེལ་བ་ཡོང་གི་ཡོད་པ་འདིའི་ཐོག་ལ་ཞིབ་པོ་ཅིག་ཨ་ནི་ཤུགས་ཆེན་པོ་བྱས་སོང་ཞུ་ཡ་ཡིན། ལགས་སོ། རིན་པོ་ཆེ། ད་སྤྱིར་བཏང་ནས་ཨ་རུ་ན་ཅལ་མངའ་སྡེ་དང་ལྷག་པར་དུ་མོན་རྟ་དབང་དེ་རྒྱུན་དུ་ནས་ད་ཚོར་སྣང་སྐྱེན་པོའི་ས་ཆ་ཅིག་ཆགས་ཀྱི་ཡོད་དུས་ཙམ་པ། ད་རེས་ཀྱི་རྣམ་པ་ཚོའི་གོམ་བགྲོད་ཀྱི་ལས་འགུལ་དེ་ཚོའི་སྐབས་ལ་ཡ་ད་སྐུ་ངལ་འཕྲད་པ་དེ་འདྲ་དང་ལྷག་པར་དུ་ཉེ་ཆར་ད་རྒྱ་གར་གཞུང་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཆེན་པོ་དེ་ཚོའི་སྐབས་སུ་རྒྱ་གར་གྱི་དབུས་དང་མངའ་སྡེའི་གཞུང་གི་འགོ་ཁྲིད་ཚོ་མཉམ་ཞུགས་མ་གནང་རོགས་འབོད་སྐུལ་གནང་ཡ་སོགས་རྒྱ་གར་གཞུང་གི་གནང་ཕྱོགས་ཁ་ཤས་ཅིག་བྱུང་བ་རེད་བ། དེས་རྣམ་པ་ཚོ་ལ་ཡང་ད་འགོག་རྐྱེན་ཟེར་མདོག་འདི་འཕྲད་གནང་ཡོད་ན་མེད་ན། དེ་གི་ད་སྤྱི་བཏང་ཐུགས་རྗེ་ཆེ་ཞུ་དང་དེ་ཧ་ཅང་འབྲེལ་བ་ཆགས་ཀྱི་མེད་པའི་བཟོ་འདྲ་ཅིག་རེད་ཤག་ཡིན་ན་ཡང་ད་ལྟ་དེ་ཡི་༸གོང་ས་༸སྐྱབས་མགོན་ཆེན་པོ་བཙན་བྱོལ་དུ་ཆིབས་བསྒྱུར་གནང་ནས་མི་ལོ་60ཟིན་ལ་ཉེ་བའི་དུས་ཚོད་དེ་ལ་ང་ཚོས་ད་ལྟ་ཆུ་དྭངས་མོའི་ད་ལྟ་གོམ་བགྲོད་ཀྱི་ལས་འགུལ་དེ་ལ་ཆ་བཞག་པ་ཡིན་ན་ཡང་ད་ག་རང་རེད། དེ་འདྲས་ཅིག་ཡང་དབུས་ནས་བཀའ་ཕེབས་ཡོད་རེད། དེ་ལ་ཡ་ད་ལྟ་ཅིག་ད་གཞུང་འབྲེལ་གྱི་མི་སྣ་ཚོ་དང་ཆབ་སྲིད་པའི་འགོ་ཁྲིད་རེད། དེ་ཚོ་དེ་ནང་ལ་མཉམ་ཞུགས་མ་གནང་ན་ཨ་ནི་ཡག་པོ་ཡོང་གི་རེད་ཟེར་བྱས་ད་དེ་འདྲས་ཀྱི་ལམ་སྟོན་ཕེབས་ཡོད་རེད། དེ་འདྲས་ཕེབས་པ་རེད། དེ་འདྲས་ཡིན་ན་ཡང་དེ་ད་ལན་གྱི་ང་ཚོའི་གོམ་བགྲོད་དེ་ལ་ཡང་གནོད་སྐྱོན་ག་གེ་བྱུང་མ་སོང་། ཨ་ནི་གང་ཡིན་ཟེར་ན་གོམ་བགྲོད་འདི་ད་ལྟ་གོང་དུ་ཁྲི་མིན་ལགས་ཀྱིས་གསུངས་པ་ནང་བཞིན་རེད། གོམ་བགྲོད་འདི་ཨ་ནི་ང་ཚོ་ཨ་རུ་ན་ཅལ་ལ་ཡོད་པའི་རྟ་དབང་དང་ཝེསྟ་ཀ་མེང་གི་ནུབ་ཀ་མེང་གི་རྫོང་ཁོངས་གཉིས་ཀྱི་ནང་ལ་ཡོད་པའི་ཨ་ནི་ཆོས་སྡེ་ཨ་ནི་ཁག་གཞུང་འབྲེལ་མ་ཡིན་པའི་ཚོགས་པ། ཆོས་སྡེ་ཆ་བཞག་ན་ང་ཚོ་མོན་རྟ་དབང་དགོན་པ་རེད། ད་ག་ནང་བཞིན་ཨ་ནི་དེའི་དབུས་པའི་ད་མོན་ཡུལ་ནང་ལ་ས་དགེ་བཀའ་རྙིང་གི་ད་ཆོས་བརྒྱུད་རིས་སུ་མ་ཆད་པའི་དགོན་སྡེ་ཁག་གི་གྲྭ་བཙུན་ཚོས་དེའི་ཐོག་ལ་མཉམ་ཞུགས་དཔེ་མི་སྲིད་པའི་ཤུགས་ཆེན་པོ་གནང་ཡོད་རེད་ཞུ་ཡ་དེ་ཡིན། ཨ་ནི་ད་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ནང་ལོགས་ལ་ཡང་ད་ང་ཚོ་རྟ་དབང་ལ་རུ་ཆ་བཞག་པ་ཡིན་ན་བསྟན་དོན་རིག་གཞུང་གཅེས་སྐྱོང་ཚོགས་པ་དང་ཨ་ནི་ཕ་གི་དེས་མཚོན་པའི་ཨ་ནི་བཏང་སྙོམས་ཚོགས་པ་ལ་སོགས་པ་ཨ་ནི་ཧིན་བོད་མཛའ་འབྲེལ་ཚོགས་པ། ནང་བཞིན་སློབ་ཕྲུག་གི་ཤེས་ཡོན་གྱི་བདེ་རྩ་ཚོགས་པ་ལ་སོགས་པ་དང་། སྦོམ་ལྡི་ལི་Buddhist Societies་ཅེས་ང་ཚོ་ནང་པའི་ཚོགས་པ་དེ་ཚོའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོའི་འགན་རྐང་བཞེས། ཨ་ནི་ད་ག་ནང་བཞིན་དགོན་སྡེ་ཁག་དང་དེ་ཚོའི་གི་དེ་ལ་ཡ་མཐུན་འགྱུར་རོགས་རམ་དེ་ཤུགས་ཆེན་པོ་བྱས་འདུག་གནང་། དེ་ནི་དེའི་འོག་དེ་ལ་མི་མང་འདི་གའི་འདི་ད་ཞུ་མ་དགོས་རེད། མི་མང་གི་ཐོག་ནས་རྒྱབ་སྐྱོར་དེ་ཚད་མཐོ་པོ་ཡོད་པ་རེད། དེ་སོང་ཙང་དེ་གའི་གང་ག་ཟུང་དུ་འབྲེལ་བའི་ཐོག་ནས་ང་ཚོའི་ལས་འགུལ་དེ་མར་འགོ་བརྩམས་ཡོང་དུས་ག་གེ་དེའི་ཐོག་ལ་འགོག་རྐྱེན་དང་དཀའ་ངལ་དེ་ཁྱོན་ནས་མ་འཕྲད་པའི་ཐོག་ནས་ང་ཚོ་ཡག་པོ་ཞེ་པོ་ཅིག་ཐོག་ལ་དེ་ནི་མཇུག་བསྡོམས་བྱེད་ཐུབ་པ་དེ་འདྲ་བྱུང་སོང་ཞུ་ཡ་གཅིག་དེ་ཡིན། གཉིས་ལ་དེ་ནས་གཅིག་ཕ་གིའི་གོམ་བགྲོད་ནང་ལ་ཕེབས་མཁན་ཚོ་གཅིག་ཡང་འཕྲོད་བསྟེན་གྱི་ཐོག་ནས་གཅིག་དཀའ་ངལ་འཕྲད་ཡ་བཟོ་འདྲ་པོ་དང་། སྐུ་གཟུགས་གཅིག་མ་བདེ་བ་བྱེད་ཡ་བཟོ་འདྲ་པོ་དང་གནམ་གཤིས་ཀྱི་ཐོག་ནས་དཀའ་ངལ་འཕྲད་ཡ་བཟོ་འདྲ་པོ་དེ་འདྲས་རྩ་བ་ཉིད་ནས་བྱུང་མ་སོང་། རྩ་བའི་ད་ལྟ་ང་ཚོ་ཟེ་ལ་ཡོད་ས་དེ་ལ་ཡ་གངས་དགའ་རབ་ཤུགས་ཆེན་པོ་བཏང་དེ་འདྲས་བྱུང་བ་རེད། དེ་འདྲས་བྱུང་བ་རེད་དེ། དེའི་གི་ཐོག་ནས་ང་ཚོའི་གོམ་བགྲོད་དེའི་ཐོག་ལ་གཅིག་ཕ་གིའི་ལམ་ཁ་བཀག་ཡ་ལ་སོགས་པ་དེ་འདྲ་ག་གེ་བྱུང་མ་སོང་། གོམ་བགྲོད་ཕེབས་པའི་སྐབས་ལ་དེ་ནས་གནམ་གཤིས་ཡག་ཐག་ཆོད་དེ་འདྲས། ཆར་པ་དེ་ཁོ་རང་རྟེན་འབྲེལ་གྱི་ཐོག་ནས་ད་གཅིག་ཆར་པ་སིམ་སིམ་དེ་འདྲས་བབས་པ་མ་གཏོགས་གཅིག་ཆར་པ་ཤུགས་ཆེན་པོ་དེ་འདྲས་དང་དེ་འདྲས་ཁྱོན་ནས་དེ་འདྲས་པའི་གཅིག་མཛད་རིམ་ཐོག་ལ་གནོད་ཡ་དེ་འདྲས་རྩ་བ་ཉིད་ནས་བྱུང་མ་སོང་། དེ་གིས་ད་ལན་ང་ཚོ་ཚང་མ་ལོ་ད་དེ་༸གོང་ས་༸སྐྱབས་མགོན་ཆེན་པོའི་ངོས་ནས་ཐུགས་བསྐྱེད་བྱིན་རླབས་རང་གི་ཐོག་ནས་དེ་འདྲས་བྱུང་སོང་ཟེར་ནས་ཚང་མ་ལོག་གི་ད་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་དེ་འདྲས་ཞིག་ངོས་འཛིན་ཞུས་པ་རེད། དེ་འདྲས་སོང་ཙང་ད་ལན་གོམ་བགྲོད་འདི་ད་ག་རང་ད་ལྟ་གསུངས་པ་ནང་བཞིན་དེ་འདྲའི་བཀའ་དེ་འདྲའི་ལམ་སྟོན་ནང་དེ་ཚོ་ཕེབས་ཡོད་རེད། ཨ་ནི་ད་ག་ནང་བཞིན་ང་ཚོས་འདི་ཆོག་མཆན་ཞུས་པའི་སྐབས་ལ་ཡིན་ན་ཡང་ཁོ་རང་ཅིག་ཕ་གིའི་གོམ་བགྲོད་ཕེབས་པའི་སྐབས་ལ་ཆོག་པ་དང་མ་ཆོག་པ་དེ་ཚོའི་གི་ཡང་ཁོ་རང་ཅིག་ཕ་གིའི་དེའི་ལམ་སྟོན་གསལ་པོ་འདུག་དེ་འདྲ་ཡིན་ཙང་ང་ཚོས་དེ་ཚོ་ད་ག་རང་བྱས་ནས་ད་གཞི་བཟུང་བྱས་བྱས་ནས་ཞུས་ཡོད་རེད་མ་གཏོགས་ཡང་དེ་ཅིག་དེ་ལས་བརྒལ་བ་དེ་འདྲའི་ག་གེ་བྱས་ཡོད་མ་རེད། དེ་འདྲ་སོང་ཙང་ཡག་ཐག་ཆོད་བྱུང་སོང་ཞུ་ཡ་ཡིན། ལགས་སོ། ད་ང་ཚོས་ད་རིང་གི་སྐུ་མགྲོན་གཉིས་པ་བླ་མ་ངག་དབང་ནོར་བུ་ལགས་འབྲེལ་མཐུད་དེ་ད་ལྟ་བར་དུ་འབྲེལ་མཐུད་བྱུང་མ་སོང་། ང་ཚོས་ཨ་ལེ་ད་ལྟའི་མཚམས་དེ་བར་མཚམས་ཆུང་ཆུང་བཞག་རྗེས་ཨ་ནི་ཚུར་ཡང་བསྐྱར་འཕྲོས་ལེན་ཞུ་གི་ཡིན། VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དྲང་བདེན་དང་ཕྱོགས་ལྷུང་མེད་པའི་སྒོ་ནས་གསར་འགྱུར་ཁ་གསལ་དུས་ཐོག་ཏུ་རྒྱང་སྲིང་བྱེད་བཞིན་ཡོད། ཚེས་པའི་ཉིན་བོད་ས་ཨ་མདོ་ལ། ང་ཚོའི་རླུང་འཕྲིན་ལས་རིམ་དུ་ཆོས་རིག་དང་འཕྲོད་བསྟེན། ཕ་ཡུལ་གླེང་སྟེགས་དང་བགྲོ་གླེང་གི་མདུན་ལྕོག་གངས་རིའི་བྲག་ཅ། གཞོན་སྐྱེས་དང་ཤེས་ཡོན། མི་ལོ་50འི་དྲན་ཐོ། སོ་ཡ་ལ་བཅས་དམིགས་བསལ་ལེ་ཚན་རྣམས་བོད་ནང་གི་ཞོགས་པའི་ཆུ་ཚོད་8པ་ནས་9པ་དང་། ཉིན་གུང་གི་ཆུ་ཚོད་11ནས་2པའི་བར། མཚན་མོའི་ཆུ་ཚོད་10པ་ནས་དང་པོའི་བར་དུ་ཐད་གཏོང་བྱེད་བཞིན་ཡོད། ད་དུང་སྲུང་སྐར་བརྒྱུད་ནས་ཆུ་ཚོད་24ར་གློག་ཀླད་དང་བརྙན་འཕྲིན་ཀུ་ཤུའི་ཁ་པར་བཅས་སུ་ཡང་གསན་ཐུབ། རླུང་འཕྲིན་གསན་པའི་དུས་སུ་སྒྲ་སྡུད་འཕྲུལ་ཆས་མཆོད་བཤམས་དང་ཁང་པའི་ཕུ་སོགས་ས་ཆ་གཅིག་ལ་རྒྱུན་རིང་མི་འཇོག་པར། སྒོ་དང་སྒེའུ་ཁུང་གི་ཕྱི་ནང་སོགས་ས་ཆ་བརྗེས་པ་ཡིན་ན་སྒྲ་ཇེ་གསལ་དུ་འགྲོ་གི་རེད། འགོག་ཐུབ་པ་བྱུང་ཡོད་ཅེས་འགྲེལ་བརྗོད་བྱས་བཞག་ང་ཚོས་འོད་ཚད་རླབས་རྒྱུན་ཡང་ཡང་བརྗེ་བཞིན་ཡོད་པས་ཉན་མཁན་རྣམ་པས་ཀྱང་དེ་ལྟར་བཙལ་ན་རླུང་འཕྲིན་གསལ་པོ་ཉན་ཐུབ། ང་ཚོས་འོད་ཚད་ཁག་གསུམ་བེད་སྤྱོད་བྱེད་བཞིན་ཡོད་པས་འོད་ཚད་གཅིག་གསལ་བོ་མེད་པ་ཡིན་ན་གཞན་གཅིག་འཚོལ་བ་ཡིན་ན་རླུང་འཕྲིན་ཁ་གསལ་རུ་འགྲོ་གི་རེད། རྣམ་པ་ཚོས་VOA་ཨ་རིའི་རླུང་འཕྲིན་ཁང་གསན་རྒྱུ་མ་བརྗེད་པ་གནང་རོགས། ལགས་སོ་རིན་པོ་ཆེ། ད་ད་རེས་ཀྱི་ཉིན་མོ་10འི་རིང་ག་གི་ ད་ཨ་རུ་ན་ཅལ་མངའ་སྡེའི་ནང་ལོགས་ལ་ཡང་གོམ་བགྲོད་ལས་འགུལ་སྤེལ་བ་དེ་ཚོའི་ཐོག་ནས་རྣམ་པ་ཚོ་ལ་ཡང་ད་ཉམས་མྱོང་ཆེ་ཤོས་བཟོ་རེད། ད་བོད་དོན་ཐོག་ལ་རྒྱབ་སྐྱོར་ཞུ་ཡ་དང་བོད་ཀྱི་གནས་སྟངས་དེ་དྲིལ་བསྒྲགས་གནང་ཡ་དང་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་དྲིན་རྗེས་དྲན་ཞུ་ཡ་སོགས་ལ་ཡང་ཉམས་མྱོང་ཆེ་ཤོས་ར་ཅིག་ག་རེ་བསགས་གནང་ཡིན་ན་ད་རིང་ལས་འགུལ་འདི་བརྒྱུད་ནས། ད་རིང་ལས་འགུལ་འདི་བརྒྱུད་ནས་ང་ཚོས་གལ་ཆེ་ཤོས་ཅིག་ག་རེ་མཐོང་གི་འདུག་ཟེར་ན། ཅིག་བོད་ཀྱི་འདི་ལྟ་བུའི་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་འཕྲིན་སྐོར་རེད། ད་ག་ནང་བཞིན་དེ་དང་འབྲེལ་བའི་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཐོག་ལ་ང་ཚོའི་ལས་འགུལ་འདི་ཡང་ནས་ཡང་དུ་ཡོང་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་ད་འདི་ང་ཚོ་ལ་ཡིན་ན་ཡང་དེ་འདྲའི་གི་དེ་ག་རེ་ཞུ་དགོས་རེད། ལམ་སྟོན་དང་དགོངས་འཆར་གནང་མཁན་དེ་འདྲའི་གང་ལ་གང་འཚམ་བྱུང་སོང་ཞུ་ཡ་ཡིན། གང་ཡིན་ཟེར་ན་དེ་འདྲའི་འདི་གཙོ་བོ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་དེང་དུས་ཀྱི་ད་དུས་རབས་21པ་འདི་ཞེ་པོ་ཅིག་འཁྲུག་ཆ་དོད་པོ་ཡིན་པ་ཡིན་དུས། ཅིག་མི་གང་ག་ལོ་དྲན་པ་བྱས་ནས། ཅིག་གནས་ཚུལ་གལ་ཆེན་པོ་ཅིག་ཡིན་ན་ཡང་དེ་བོད་ཀྱི་དྲན་པ་བྱས་ནས་དེ་འདྲའི་གི་ཉེན་ཁ་དེ་ཆེ་ཤོས་རེད་ཤག་དེ་འདྲ་ཡིན་ཙང་ཁོ་དྲན་གསོ་ལ་མ་སོང་ན་བསྐུལ་དགོས་ཡ། ཡང་ནས་ཡང་དུ་དྲན་གསོ་བསྐུལ་དགོས་ཡ། དཔེ་ལ་ཆ་བཞག་ན་ད་ལྟ་ང་ཚོའི་གོམ་བགྲོད་ཀྱི་ལས་འགུལ་འདི་ལྟ་བུ་༸གོང་ས་༸སྐྱབས་མགོན་ཆེན་པོ་བཙན་བྱོལ་དུ་ཕེབས་ནས་ལོ་60འགྲོ་དུས་མ་གཏོགས་མཇལ་ཐུབ་ཡོད་མ་རེད། སོང་ཙང་དེ་ཚོ་དངོས་གནས་བྱུང་ན་འདི་སྔོན་འདི་པ་ནས་ཅིག་དེ་འདྲའི་ཅིག་གནང་ཐུབ་ཡོད་ན་ཡང་ཁོ་དེ་ལ་དཔག་པའི་དངོས་གནས་ཕན་རླབས་ཅིག་བྱུང་ཡོད་རེད་བ། ད་དཔེ་འདི་ནང་བཞིན་ད་འདི་གི་ད་ང་ཚོའི་འདས་པའི་ཉམས་མྱོང་འདི་ལེན་བྱས། ཁ་སང་ང་ཚོ་གོ་སྒྲིག་ཞུ་མཁན་ཚོས་ང་ཚོ་ས་གནས་ག་ས་ག་ལ་ཡར་མར་འགྲོ་དུས་ད་མཉམ་དུ་ཁ་ལག་ཟ་དུས་རེད། མཉམ་དུ་ཇ་འཐུང་དུས་རེད། ང་ཚོ་འདི་ཡང་ཡང་སྐད་ཆ་ཡོང་བསྡད་ཀྱི་ཡོད་རེད། ད་ད་ལན་འདི་ག་རེ་བྱུང་སོང་། འདི་ལེགས་སྤེལ་ཉེས་འགོག་ག་རེ་བྱེད་ཡ་འདུག་ང་ཚོ་ཡང་ཡང་ང་ཚོ་ཅིག་ཕ་གིའི་བཀའ་བསྡུར་རབ་དང་རིམ་པ་དེ་འདྲ་བྱུང་སོང་། དེའི་སྐབས་ལ་ད་ག་རང་ད་ཅིག་ཕ་གིའི་འདི་གསོན་པོ་རབ་ཅིག་བཟོས་ནས་གནས་ཚུལ་འདི་ཅིག་གནས་ཚུལ་འདི་ཕར་ཅིག་པའི་དུས་ཡུན་རིང་པོ་ཕྱིན། དེ་ཕ་མི་ཚང་མས་ཀྱི་དེ་ཡ་སུ་ར་བཟོ་ཐུབ་པ་ཡིན་ན་དེ་དཔེ་མི་སྲིད་པའི་གལ་འགངས་ཆེན་པོ་རེད་ཤག་དེ་སོང་ཙང་དེ་ལ་བརྟེན་ནས་ང་ཚོས་མ་འོངས་པ་ལ་ཡིན་ནའི་ད་ཅིག་གང་ཅིའི་ཐོག་ལ་དཔེར་ན་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་རྣམ་ཡིན་ནའི་ཡང་ནས་ཡང་དུ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕ་གི་ཅིག་པའི་ངོ་སྤྲོད་བྱེད་ཡ་དང་། དེ་ནས་དེ་དང་འབྲེལ་བའི་གི་དེ་ནས་བོད་ཀྱི་གློག་བརྙན་དེ་འདྲའི་ཁོ་རང་ཚོ་ལ་སྟོན་ཡ་དང་། ཨ་ནི་འདི་གི་ཕྱག་དེབ་རེད། ད་ག་ནང་བཞིན་དེ་ནས་བོད་འོད་སྡེར་རེད། དེ་འདྲའི་ཕར་ཚུར་འགྲེམས་སྤེལ་ཞུ་ཡ་གི་མཚོན་པའི་དེ་འདྲའི་ཅིག་བྱུང་པ་ཡིན་ན། ང་ཚོ་ཅིག་ཕ་གི་ད་འདུ་འཛོམས་ཆེན་པོ་དེ་འདྲའི་དང་བགྲོ་གླེང་ཕ་གི་ཆེན་པོ་དེ་འདྲའི་ཚོགས་དུས་ད་ཡག་ཐག་ཆོད་ཡོང་གི་ཡོད་རེད་དེ། ས་གནས་ཅིག་གི་ས་ཁུག་ལུང་ཁུག་དེ་འདྲའི་གི་ནང་ལོགས་ལ་ཡ་དེ་ཚོ་ཅིག་མ་འདང་བའི་ད་ལྟ་ཞན་ཆ་དེ་དངོས་གནས་ད་ལྟ་ཡིན་ནའི་ཡོད་བསྡད་པ་ཅིག་གསལ་པོ་ཞེ་པོ་ཞིག་འདུག་དེ་ཡིན་ཙང་དེ་གྱད་དེ་ང་ཚོ་ད་བར་སྟོང་དེ་ཡར་བཀང་ཡ་དོན་དག་ལ་དེ་ནི་ཡང་ནས་ཡང་དུ་ང་ཚོ་ད་ཅིག་དེ་གྱད་དེ་ཡར་ཞུ་དགོས་ཀྱི་འདུག་ཨ་ནི་ད་ག་ནང་བཞིན་བོད་དོན་བདེན་མཐའ་གསལ་ཐབས་ཐོག་ལ་ཡིན་ན་བོད་ཀྱི་བདེན་པའི་གནས་ཚུལ་དེ་ང་ཚོ་ཡང་ནས་ཡང་དུ་ཕ་གིར་ངོ་སྤྲོད་བྱེད་ཡ། ཅིག་ཕར་ཚུར་ཅིག་ཕ་གིར་ད་ང་ཚོ་མི་ངོ་ཤེས་པ་དེ་འདྲ་ཐུག་དུས་དང་དེ་འདྲ་ག་པར་ལ་ཡིན་ནའི་དེ་གྱད་དེ་ཕར་ཅིག་ལབ་བྱས་པ་ཡིན་ན་ཏན་ཏན་དེ་ལ་ཡ་དོ་སྣང་བྱེད་མཁན་མེད་པ་ཅིག་རྩ་བ་ཉིད་ནས་རེད་མི་འདུག་དེ་སོང་ཙང་འདི་ང་ཚོ་འདས་པའི་ལོ་རྒྱུས་ལ་བརྟེན་ནས་ད་འདི་ལེགས་ཆ་ལེན་བྱས་འདི་བྱེད་དགོས་ཀྱི་འདུག་ཟེར་ཚང་མས་སེམས་ནང་ལ་ཚོར་སྣང་ཆེ་ཤོས་འདི་འདི་བྱུང་སོང་ཞུ་ཡ་ཡིན། ལྷག་པར་དུ་ད་མོན་པ་ཚོ་ནི་རྒྱ་གར་གྱི་ཡུལ་མི་ཅིག་ཆགས་བསྡད་ཀྱི་ཡོད་ཙང་རྒྱ་གར་གཞུང་ལ་ཡ་འབོད་སྐུལ་ཞུ་ཡ་ཐོག་ལ་རྣམ་པ་ཚོས་འབད་བརྩོན་དེ་ཚོ་གནང་དང་གནང་བཞིན་པ་རེད། དེ་ཚོའི་ནུས་པ་ཡིན་ནའི་ད་ཤུགས་ཆེན་པོ་གང་ཙམ་ཅིག་ཐོན་ཡ་ལ་ཐུགས་རེ་གནང་གི་ཡོད་རེད། ད་ལྟ་བར་དུ་དེ་ཚོའི་ཐོག་ལ་གྲུབ་འབྲས་ར་བ་ཆེན་པོ་ཅིག་ག་རེ་ག་རེ་བྱུང་གནང་ཡིན་ན། ད་ད་ལྟ་བར་དུ་སྤྱིར་བཏང་ནས་ཧི་མ་ལ་ཡའི་རི་རྒྱུད། ང་ཚོ་མོན་ཙམ་མ་ཡིན་པའི་ཧི་མ་ལ་ཡའི་རི་རྒྱུད་ཚང་མ་ལོག་ལ་ཡ་དེའི་འགན་ཁུར་ཆེན་པོ་ཞེ་པོ་ཡོད་པ་ཅིག་ད་ལོ་རྒྱུས་ཀྱི་ད་རང་བཞིན་གྱི་ཐོག་ནས་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ང་ཚོས་ག་དུས་ཡིན་ནའི་མི་མང་འདུ་འཛོམས་ཡོད་ས་དང་དེ་འདྲ་ག་པར་ཡིན་ནའི་ང་ཚོ་ཅིག་དྲན་གསོ་བྱས་ནས་ཞུ་གི་ཡོད། དེ་ག་རེ་རེད་ཟེར་ན་ད་ཧི་མ་ལ་ཡའི་རི་རྒྱུད་དེ། དངོས་གནས་དྲང་གནས་ཅིག་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་བརྒྱུད་དྲི་མ་མེད་པ་འདི་ད་ཁྱབ་བསྡད་ས་ཅིག་དང་། ཆོས་དང་རིག་གཞུང་གང་གི་ཐད་ནས་གཅིག་གྱུར་གཅིག་མཚུངས་ཡིན་བསྡད་པ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ནང་ལོགས་ལ་ཡ་ད་ལྟ་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་བསྐྱེད་བྱིན་རླབས་རྨད་དུ་བྱུང་བ་ལ་བརྟེན་ནས་འཚོ་བསྡད་པ་ཅིག་ཏུ་ཆགས་བསྡད་ཀྱི་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་ཡང་ནས་ཡང་དུ་ཆིབས་བསྒྱུར་གནང་ནས་བཀའ་སློབ་ད་ག་ཅིག་ཕེབས་པ་འདི་གིས་མི་མང་གི་སེམས་ཀྱི་ཞི་བདེ་རེད། ད་ག་ནང་བཞིན་མིའི་མཐུན་ལམ་རེད། དེ་ཚོའི་ཐོག་ལ་ཞེ་པོ་ཅིག་གི་ད་ཕན་ཐོགས་ཤུགས་ཆེན་པོ་བྱུང་བསྡད་པ་འདུག་ཟེར། དེ་ཡིན་ཙང་ད་སྤྱིར་ཧི་མ་ལ་ཡའི་རི་རྒྱུད་ཡོངས་རྫོགས་ཀྱི་མི་དེ་ཐུགས་འགན་ཅིག་བཞེས་ནས་ཅིག་གི་ད་སྔ་མོ་ཡིན་དེ་སྔ་ཡིན་ན་ཡང་བོད་དོན་གྱི་ཐོག་ལ་ལས་འགུལ་མང་པོ་ཅིག་རབ་དང་རིམ་པ་ཅིག་ཕ་གིར་ད་རང་རང་སོ་སོའི་ས་ཁོངས་ནང་ལ་ཨ་ཅང་བརྗོད་མེད་ད་ ང་ཚོ་མོན་རྟ་དབང་འདྲ་པོ་ཆ་བཞག་པ་ཡིན་ནའི་དེ་སྔ་2008་དེ་ཚོའི་སྐབས་ལ་ས་བྱི་ཞི་རྒོལ་ཆེན་པོ་དེ་ཚོའི་སྐབས་ལ་ཡ་ཅིག་ཕ་གིའི་ངོས་ནས་ཅིག་ཕ་གིའི་སྐད་འབོད་གནང་ཡ་དང་དེ་ཚོ་ཅིག་ཕ་གིའི་ཆོག་མཆན་ཐོབ་ཡ་དང་དེ་ཚོ་དཀའ་ལས་ཁག་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ན་ཡང་མི་མང་གི་སེམས་ཤུགས་དཔེ་ཞེ་པོ་ཅིག་གི་ཐོག་ནས་དེ་ཚོའི་ཐོག་ལ་ཡ་དེ་འདྲ་ཞུས་ཡོད་རེད། དེ་ཚོའི་ཐོག་ལ་ཨ་ནི་ཕ་གིའི་ཅིག་ཞེ་དྲག་གི་ད་ཅིག་འཁྲུག་པོ་འདྲ་པོ་བྱུང་ཡོད་རེད། དེ་དུས་ཡིན་ནའང་ཆ་བཞག་ན། ཨོ་དེས་མཚོན་པའི་ད་ཅིག་ད་སྐབས་རེ་དེ་ནི་ང་ཚོ་ཅིག་ཕ་གིའི་དེ་དང་ཉེ་བའི་ས་གནས་གྲོང་ཁྱེར་ཆེ་ཁག་དེ་འདྲའི་ནང་ལོགས་ལ་ཡང་ཅིག་ཕ་གིའི་ཅིག་ཞུ་ཡ་དང་། ད་ག་ནང་བཞིན་ཅིག་ད་རྒྱ་གར་ལ་ཡིན་ན་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཡ་དེ་ནི་མར་ཕྱིན་བྱས་ནི་ཁྲོམ་སྐོར་ཞུ་ཡ་ལ་སོགས་པ། དེ་སྔ་ཡིན་ན་ཡང་ད་ནུབ་ལ་དྭགས་ནས་ཤར་མོན་གྱི་བར་ལ། དངོས་གནས་ཕ་གིའི་ཧི་མ་ལ་ཡའི་རི་རྒྱུད་ཚང་མས་ཀྱི་དུས་ནམ་གྱི་ཚེ་ཡང་དེ་ཅིག་ཕ་གིའི་ཅིག་གནང་ཡག་གི་སེམས་ཤུགས་ལ་མ་སོང་ན་ག་དུས་ནས་ཡོད་ཡོད་པ་ཅིག་འདུག་བྱུང་ཡོད་རེད། ལགས་སོ། དེའི་ཐོག་ནས་ཨ་ནི་ཅིག་ཕ་གིའི་ད་རྒྱ་གར་མི་དབུས་ལས་ཁུངས་ཨ་ནི་ཕ་གིའི་རྒྱ་གར་གྱི་སྲིད་བློན་གྱི་མཚན་ཐོག་ལ་དེ་འདྲའི་ས་ཡིག་ཨ་ནི་ཕ་གིའི་བསྡུ་རུབ་ཀྱི་ཐོག་ནས་སྙན་ཞུ་ཕུལ་བ་དེ་འདྲ་མང་པོ་བྱུང་ཡོད་རེད། དེ་ཚོའི་ཐོག་ནས་ཏན་ཏན་དགོངས་བཞེས་དེ་ཤུགས་ཆེན་པོ་ཞིག་གནང་གི་ཡོད་པ། ཇི་ཙམ་གྱིས་ང་ཚོས་ད་གི་ཕ་གིའི་ད་མཐའ་མཚམས་བསྡད་མཁན་དང་ཧི་མ་ལ་ཡའི་རི་རྒྱུད་དང་དེ་ཚོའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོའི་དེ་ནི་ཕ་གིའི་མཛད་འཕྲིན་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཐོག་ལ་ལས་འགུལ་བྱས་པ་དེ་ཕན་ཐོགས་ཏན་ཏན་རླབས་པོ་ཆེ་ཅིག་ཡོང་གི་འདུག་ཟེར་ནས་ང་ཚོས་བརྒྱུད་ལམ་ཁག་ནས་དེ་འདྲ་ཅིག་ཧ་གོ་བསྡད་ཀྱི་ཡོད་རེད། ལགས་སོ། དེ་སོང་ཙང་དེའི་ཐོག་ནས་ཡིན་ན་ཡང་ད་ང་ཚོ་དམིགས་བསལ་གྱི་སེམས་ཤུགས་འཕར་ཡ་ཅིག་དེའི་ཐོག་ནས་ད་མུ་མཐུད་ནས་ང་ཚོ་ངེས་པར་དུ་ད་འདི་བྱེད་ཡ་ཡིན་ཟེར་བྱས་ད་ང་ཚོ་སེམས་ནང་ལོགས་ལ་ཡ་ཆོད་སེམས་བརྟན་པོ་མ་སོང་དེ་འདྲ་ཡོད་ཞུ་ཡ་འདུག་ཟེར་ཡིན། ལགས་སོ། རིན་པོ་ཆེ་ད་མཐའ་མ་དེ་ལ་ཡ་ད་རྣམ་པ་ཚོ་གོམ་བགྲོད་པ་སྐུ་ཚབ་ཀྱི་ངོས་ནས་མི་50་ཐམ་པ་ད་ད་རིང་བཞུགས་སྒར་རྡ་རམ་ས་ལ་འབྱོར་གནང་ཡོད་རེད། སང་ཉིན་བཞུགས་སྒར་རྡ་རམ་ས་ལ་ཡ་གོང་ས་མཆོག་དབུ་བཞུགས་ཀྱི་ཐོག་གི་རྒྱ་གར་ལ་སྐུ་དྲིན་རྗེས་དྲན་གྱི་གཞུང་འབྲེལ་གྱི་མཛད་སྒོའི་ཐོག་ལ་མཉམ་ཞུགས་གནང་གི་ཡོད་ཙང་མཛད་སྒོ་འདིའི་ཐོག་ལ་རྣམ་པ་ཚོ་ལ་དམིགས་བསལ་གྱི་ཐུགས་འགན་དང་ད་གོང་ས་མཆོག་ལ་དམིགས་བསལ་མཇལ་ཁ་རག་ཡ་ལ་སོགས་པའི་གི་དམིགས་བསལ་ལས་རིམ་འདི་གའི་ག་རེ་ག་རེ་ཡོད་ན། ལགས་འོང་། ད་ང་ཚོ་དེ་ཐུགས་རྗེ་ཆེ་ཞུའི་མཛད་སྒོ་འདིའི་ཐོག་ལ་བཅར་ཡ་འདི་ད་ང་རང་ཚོ་ཡིན་ནའི་ཅིག་སྐལ་བ་བཟང་པོ་རེད་བསམ་བསམ་གྱི་ད་དེ་འདྲས་ཀྱི་ཚོར་སྣང་ཅིག་བྱུང་སོང་། དེ་འདྲས་སོང་ཙང་ཁ་སང་ནི་དེ་ནས་མར་ཡི་གེ་གོམ་བགྲོད་ཀྱི་ལས་བསྡོམས་དེ་མཇུག་བསྒྲིལ་བ་དང་ནི་མར་བཅར་ན་ག་འདྲས་འདུག་ཅེས་ཅིག་ཕར་ཚུར་བཀའ་མོལ་བྱུང་ཡོད་རེད། དེ་ཡིན་ཙང་མང་པོ་ཅིག་གིས་ད་འདི་བཅར་ཐུབ་ན་ཞེ་དྲག་ཡག་པོ་ཡོང་བ་འདུག་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་གསེར་ཞལ་མཇལ་ཡག་གི་གོ་སྐབས་ཡང་ཐོབ་ཀྱི་རེད། དེ་ཞེ་དྲག་བསོད་ནམས་ཆེན་པོ་རེད། ད་ག་ནང་བཞིན་དེ་མིན་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཐོག་ནས་ཧ་ཅང་གི་དེ་གཞི་རྒྱ་ཆེ་བའི་མཛད་སྒོ་དེ་འདྲ་ཅིག་ད་ལྟ་གོ་སྒྲིག་གནང་གི་ཡོད་རེད། དེའི་ཐོག་ལ་ནས་ང་ཚོ་མཉམ་ཞུགས་གནང་ཐུབ་པ་ཡིན་ན་དེ་དགེ་མཚན་ཆེན་པོ་ཞེ་པོ་ཅིག་ཡོང་ས་རེད་བྱས་རྗེས་ད་ང་ཚོ་ད་ལན་དེ་དུ་བཅར་ནང་བཞིན་གྱི་དེ་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་དང་ད་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཚང་མས་ད་དེ་རིང་ང་ཚོ་ལ་ཡ་ཞེ་དྲག་གི་སྣེ་ལེན་གཟབ་རྒྱས་དང་ཨ་ནི་ཕ་གིར་ད་མཇལ་དར་གནང་ཡག་དང་བཀའ་མོལ་གསུང་ཡག་དང་དེ་འདྲ་དེ་རིང་ང་ཚོ་ཞེ་དྲག་གི་ཕར་ཚུར་ལྷུག་པོ་བྱུང་སོང་ཞུ་ཡ་ཡིན། ཨ་ནི་སང་ཉིན་ད་མཛད་སྒོའི་ཐོག་ལ་ང་ཚོས་ད་གཙོ་སྐྱོང་གི་ཐོག་ནས་ད་ལན་གྱི་ལས་རིམ་འདི་དང་འབྲེལ་བའི་དེ་འདྲའི་ཏོག་ཙམ་ཅིག་ད་བཀའ་མོལ་ཅིག་གནང་དགོས་ཡ་ཅིག་ཡོད་མདོག་ཁ་པོ་རེད་བསམ་བསམ་ཞིག་དེ་འདྲ་འདུག་དེ་ལས་སྤྲོས་པའི་ད་ཞེ་པོ་ཅིག་ང་ཚོས་ད་ཞུ་ཡ་གང་ཡང་མི་འདུག་གཙོ་བོ་ང་ཚོ་དེ་བཞུགས་སྒར་ལ་ཡ་བཅར་ནས་དེ་ནས་སང་ཉིན་མཛད་སྒོའི་ཐོག་ལ་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་ཞལ་མཇལ་གསུང་ཐོས་དེ་འདྲ་ཡོང་གི་རེད། དེ་ཚོ་བསོད་ནམས་དཔག་ཏུ་མེད་པ་བསགས་ཡག་གི་ད་གོ་སྐབས་དང་སེམས་ནང་ལ་དགའ་སྣང་ཚོར་སྣང་སྐོམ་པ་ཆུ་འདོད་ལྟ་བུ་དེ་འདྲ་ཡོད། ད་ག་ནང་བཞིན་མཛད་སྒོ་ཨ་ནི་མཛད་སྒོའི་ཐོག་ལ་མཉམ་ཞུགས་བྱས་པ་དེ་ལ་བརྟེན་ནས་ཏན་ཏན་དེ་ད་ང་ཚོའི་ནང་ལོགས་ལ་སྐོར་སྐྱོད་པ་ཚང་མ་དེ་སླེབས་ཡོད་རེད་ཟེར་ན་སླེབས་ཐུབ་ཡོད། ལགས། ད་དེ་དེ་ཆོག་དེ་ཡོད་དེ་གི་དེ་སང་ཉིན་དང་དེ་རིང་དུ་བ་ཕར་ཚུར་ཕེབས་པ་དེ་གི་ཞེ་པོ་ཅིག་གི་ནི་མང་པོ། ལགས་སོ། ལགས་སོ། ཐུགས་རྗེ་ཆེ་རིན་པོ་ཆེ། དུས་ཚོད་ལགས་ཐུགས་རྗེ་ཆེ། དུས་ཚོད་ད་ག་རྫོགས་སོང་། ང་ཚོ་གོང་བཅར་འདྲི་ཞུ་ས་དེ་མོན་རྟ་དབང་དགོན་པའི་མཁན་ཟུར་སྤྲུལ་སྐུ་གུ་རུ་སྤྲུལ་སྐུ་རེད། ང་ཚོའི་བླ་མ་ངག་དབང་ནོར་བུ་ལགས་ད་རེས་ལས་རིམ་ནང་འབྲེལ་མཐུད་བྱུང་ཐུབ་མ་སོང་། དགོངས་འགལ་མེད་པ་ཞུ་གི་ཡིན། གཟའ་འཁོར་རྗེས་མའི་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་བཞིན་བཟང་སྤྱོད་གོང་འཕེལ་དང་ཤེས་ཡོན་སློབ་གསོ་སོགས་སྤྱི་ཚོགས་ཀྱི་བདེ་དོན་ཆེད་དུ་ཏཱ་ལའི་བླ་མའི་དགེ་རྩ་ཟུར་འཛུགས་མཛད་ཡོད་པའི་ལས་འཆར་དང་རོགས་དངུལ་དམིགས་ཡུལ་སོགས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན་པས་རྗེས་མའི་ཀུན་གླེང་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ། And for us, us, winning means being able to come back in 10, 15 years and say, technology changed Africa.